ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཡིན། ད་ང་ཚོ་བོད་མིའི་གཏམ་རྒྱུད་ནས་ད་རིང་ང་ཚོ་དེ་ལ་ཨ་ནི་དམིགས་བསལ་གྱི་སྐུ་མགྲོན་ཅིག་ཡོད། སོ་དེ་ཡིན་དུས་ཁྱེད་རང་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཀོན་མཆོག་ཡིན། ང་བོད་པ་ཡིན། ཨ་ནི་ད་མི་ཚང་མ་གིས་ང་ཊེཌ་དཀོན་མཆོག་ལབ་ནས་ངོ་ཤེས་འདུག་ར། ངའི་མིང་དངོས་གནས་དེ་བསྟན་འཛིན་དཀོན་མཆོག་ཡིན། ཨ་ནི་ད་ལྟ་རིང་ག་ང་ཡུ་རོབ་ནང་བརྙན་ཐུང་བཟོ་བཞིན་པ་ཡིན། ཨ་ནི་ངེད་ཀྱི་ཆུང་ཆུང་སློབ་ག་རེ་སློབ་སྦྱོང་བྱེད་ས་དེ་རྡ་སྟེང་བོད་ཁྱིམ་ཆགས་བསྡད་ཡོད་ར། འདི་བྱས་ནས་ཚུར་ལྡི་ལི་ལ་སླེབས། ཨ་ནི་ཀོ་ལེཇ་དེ་འདྲའི་དམིགས་བསལ་གྱི་འགྲོ་མེད། འདི་བྱས་ནས་ངེད་ཀྱིས་ད་ལྟ་ད་ཀོ་བིཌ་ཀྱི་དུས་ཚོད་ནས་ཕྱིན་ནས་ཨ་ནི་བརྙན་ཐུང་ཡུ་ཊུབ་ནང་བཟོས་དང་བཟོ་བཞིན་པ་ཡིན། ལགས་ལགས། ད་འདི་སོང་དུས་གལ་སྲིད་ཊེཌ་ཀྱིས་དྲན་པ་གསོས་ཀྱི་ཡོད་ན་ད་ཉི་མ་ང་ཚོ་དང་པོ་རྡ་རམ་ཀོ་ལ་ཐུག་སོང་། དེ་སོ་བ་ད། དྲན་པ་གསོས་ཀྱི་དེ། ཧ་ལམ་དྲན་པ་གསོས་ཀྱི་མ་རེད། དེ་དུས་ང་ཚོ་སུ་རེད་ཅིག་གིས་ཊེཌ་དཀོན་མཆོག་ཡོད་རེད་ལབ་སོང་། ང་ཚོ་མཉམ་དུ་འགྲོ་རེད། མཉམ་དུ་འགྲོ་ཡོད་མ་རེད། ང་ཚོ་ཡི་གེ་ལ་ཐུག་རེད། འདི་དུས་ངས་འདི་ཨོ་ཊེཌ་དཀོན་མཆོག་མཉམ་དུ་ཨིན་ཊར་བིའུ་བྱས་ན་བསམ། ང་ཡི་གེ་སླེབས་ཡིན་པ། དེ་དུས་ངེད་ཀྱི་ཚོར་སྣང་ལྟར་རོ། ད་ནམ་རྒྱུན་མི་གསར་པ་ཡིན་ན་ཞེ་པོ་སྐད་ཆ་བཤད་ཀྱི་ཡོད་ས་མ་རེད། སོ་ང་རེད། ཨོ་རེད་རེད། ད་སྤྱིར་བཏང་ང་རང་རང་གཤིས་ཀྱི་ང་རང་རང་གཤིས་ཡོད་ར། སོ་སོ་རང་གཤིས་ཆུང་ཆུང་ནས་དེ་འདྲ་འགྲོ་གི་རེད་ཤག་ད་ད་ལྟ་ཚུར་མ་བཏང་ལ། ང་ཞེ་དྲག་དེ་འདྲ་ཨིན་ཊྲོ་ཝར་ཊི་ལབ་ཡོད་རེད་ད་དབྱིན་ཇིའི་ཚིག་ནང་ར། ད་ཁ་ཤས་ཡང་ཉེ་བོ་ཅིག་ཆགས་ན་ཡང་ཁ་སང་པོ་རོ་ཆགས་འགྲོ་ད། འོ་ནས་དང་པོ་ཏོག་ཙམ་ཅིག་དེ་འདྲ་འགྲོ་ཡོད་ད། དེ་ད་ང་ཕ་གིར་སླེབས་ཡིན་པ། ཨ་ནི་བཀྲ་ཤིས་བདེ་ལེགས་འགྲོ་ལ་ཚུར་བཀྲ་ཤིས་བདེ་ལེགས་འགྲོ་ལ། ཨ་ནི་དེ་ནས་ང་ཚོ་འབྲེལ་བ་གང་ཡང་བྱུང་མ་སོང་། བཊ་ཡིན་པས་ནས་རྡ་རམ་ས་ལ་ལ་ཡ་དེ་ཞུ་ནས་ང་ད་ང་ཚོ་ལམ་ཁ་ལ་ཡར་མར་མང་པོ་ཐུག་ད་ནང་བཞིན་ང་ཚོ་ཟ་ཁང་ལ་ཐེངས་མ་ཁ་ཤས་ཤིག་སླེབས། ཨ་ནི་འདུག་སེ་འདུག་སེ་ད་ང་ཚོ་ལའིཀ་ད་ལྟ་དཔེ་འཆམ་པོ་རེད་ལབ་ན་ད་ངེད་ཀྱིས་ཨར་རྒྱག་གི་ཡོད་ཟེར། རེད་རེད། སྤྱིར་ད་ང་ཚོ་ངོ་ཤེས་ཀྱི་ཡོད་རེད་ཟེར་བ། རེད། ད་འདི་ལ་ད་རིང་ང་ཚོ་དེ་ལ་ཁྱེད་རང་གིས་འདུག་སེ་དུས་ཚོད་གནང་བ་དེ་ལ་དང་པོ་ཉིད་ལ་ཐུགས་རྗེ་གནང་ཞུ་ཡ་བྱས་རེད་བ། ཐུགས་རྗེ་གནང་། ད་དྲི་བ་དང་པོ་དེ་འདི་རེད་ཤག་ཁྱེད་རང་གིས་རེད་བ། ད་ལྟ་བར་དུ་most recent project ད་ལྟ་ལས་གཞི་ག་རེ་སྒྲུབ་དགོས་རེད། ད་ལྟ་རིང་ག་རེད། ཨོ་ད་ལྟ་རིང་ག་ད་ད་ལྟ་ཁ་སང་རི་སེན་ཊི་ལི་ངེད་ཀྱིས་ད་ལྟ་སེ་ལོན་ཅིག་ཕྱེ་ར། སྐྲ་ཁང་ཅིག་ཕལ་ཆེར་ད་ད་རིང་ཉི་མ་20་འགྲོ་འགྲོ་འདུག་ཁ་སང་ཏ་རིག་2་ལ་ཕྱེ་ར། ཨ་ནི་ད་ལྟ་རི་སི་པོན་སི་ཡག་པོ་འགྲོ་འདུག་ད་སེ་ལོན་ཅིག་ཡོད་ར། ད་ལྟ་ཁྱོད་ལྟ་ག་འགྲོ། ད་ད་ལྟ་སེ་ལོན་དེ་ལ་ལྟ་ག་འགྲོ་ཡ་བྱེད་རོགས་ང་ཚོ། ད་འདི་ལབ་དུས་ཙམ་པ་སེ་ལོན་འདི་བཙུགས་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན། ད་དེ་དེ་འདྲ་འགྲོ་ར་ཧ་ལོ་ར། སྤྱིར་བཏང་ང་ད་སེ་ལོན་སྐོར་ལ་འདྲའི་ནོ་ལེཇ་ཁྱད་པར་ཅིག་མེད། ཛི་རོ་ཡིན། ང་ཚོ་ནམ་རྒྱུན་ད་མང་ཆེ་ཕྱི་ལོགས་རང་གཏུམ་པོ་འགྲོ་བསྡད་པ་རེད། ད་ཕུ་འགྲོ་བྱས་ན་མང་ཆེ། ད་ཡིན་ནའི་ངེད་ཀྱི་སྤུན་ཀྱག་བུ་མོ་མོ་འདི་འདྲའི་སྐོར་ལ་སློབ་སྦྱོང་བྱེད་རྒྱུ་ཞིག་འགྲོ་ར། ཨ་ནི་གཅིག་གང་ལ་ང་སྔོན་མ་ནས་ང་རང་འདི་སའིཌ་ལ་བི་ཛི་ནེ་སི་བྱེད་འཆར་གཞི་ཡོད། ད་ཟ་ཁང་འགྲོ་བརྗོད་ནའི་རེད། ཀེ་ཧྥེ་འགྲོ་ཅིག་བརྗོད་ནའི་རེད། ད་ཡིན་ནའི་ང་རང་ང་ཤ་ཟ་གི་མེད། ང་གལ་སྲིད་ངེད་ཀྱི་ང་སྔོན་མ་ལབ་ཡོད། ང་ཟ་ཁང་ཅིག་བརྗོད་ན་ང་ཤ་མེད་རང་བྱེད། ཨ་ནི་ཁྱོད་ཧ་གོ་རེད། ད་ཤ་མེད་ད་དཔེ་ཁག་པོ་རེད། ད་ཟ་ཁང་འགྲོ་ཡ་བརྗོད་ར། ཨ་ནི་ཏོག་ཙམ་རིསཀ་ཡོད་ར། ཨ་ནི་འོ་རེད། ད་ཡར་མར་ད་གཅིག་ནི་བྱེད་དགོས་འདུག་ད་བི་ཛི་ནེ་སི་གཅིག་ནི་བྱེད་དགོས་འདུག་ར། ཨ་ནི་ཡར་མར་བསམ་བློ་བཏང་དུས་ཨ་ནི་ད་ངའི་སྤུན་ཀྱག་བུ་མོ་མོ་ཏག་ཏག་འདི་སློབ་སྦྱོང་འདི་ང་ལ་བྱེད་བྱེད་དུས། ཨ་ནི་གཅིག་གང་ལ་དམིགས་བསལ་ད་ལྟ་ད་དེང་སང་ད་ད་ལྟ་ངའི་སེ་ལོན་འདི་ཨེམ་ཌི་ལ་ཡོད་ར། ཨ་ནི་ཨེམ་ཌི་ལ་དམིགས་བསལ་ཡང་རེད་ཧ་ལོ་སེ་ལོན་འདི་འོས་མང་པོ་ནི་ད་ཁྱད་མི་འདུག་ཨ་ནི་འོ་ནི་ད་ཨའི་ཌི་ཡ་འདི་འདྲ་ཞིག་ལེན་ཨ་ནི་བཟོས་རེད་ད། ད་འདི་ལབ་དུས་ད་ལྟ་ཁྱེད་རང་གི་བི་ཛི་ནེ་སི་དེ་གསར་པ་རེད་བ། དེ་ཁྱེད་རང་ལ་དམིགས་བསལ་གྱི་དཀའ་ངལ་དེ་འདྲ་ག་རེ་འཕྲད་ཡོད་ན། དཀའ་ངལ་ལབ་ན་ད་ད་ལྟ་ད་ཉི་མ་20་ཙམ་ཞིག་འགྲོ་ཡོད་མ་ར། ཞེ་དྲག་ཁྱད་ཧ་གོ་མི་འདུག་ད་ལྟ་དཀའ་ངལ་ཡོད་ར། ད་ཟླ་བ་གཅིག་གཉིས་ཅིག་ན་ནི་ཡང་ཏོག་ཙམ་ཧ་གོ་ན་ད་ལྟ་ད་དཔེ་ཡག་པོ་འགྲོ་འདུག་ལགས་ལགས། ད་འདི་སོང་དུས་ཙམ་པ་ཡ་ང་ཚོ་བརྙན་ཐུང་འདི་གཟིགས་མཁན་ཚང་མ་ལོ་གལ་སྲིད་ལྡི་ལི་ལ་ཕེབས་ན་ཨ་ནི་ཊེཌ་དཀོན་མཆོག་ལགས་ཀྱི་སེ་ལོན་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཟེར་བ། ལགས་སོ་ཐུགས་རྗེ་གནང་། ཨ་ནི་འདི་ནས་ད་ལྟ་ད་ཁྱེད་རང་སེམས་ཅན་ལ་དགའ་བོ་ཡོད་ལབ་ནས་གོ་སོང་རེད། སེམས་ཅན་ཡང་སེམས་ཅན། ད་ཨེ་ནི་མལ་ལ་བར། སེམས་ཨེ་ནི་མལ་ལ་བར་ལབ་དུས་ཁྱེད་རང་གིས་ཁྱི་དང་ཞི་མི་ག་རེ་གདམ་ས་རེད། ཁྱི་ད་གདམ་ལབ་ན་ང་ཁྱི་གདམ་ས་རེད། གདམ་ལབ་ན། ད་ཁྱེད་རང་གིས་ཁྱི་གདམ་རོགས། ད་ལྟ་ཁྱེད་རང་གིས་ཅིག་ཊེཌ་དཀོན་མཆོག་ལབ་ཡ་ཅིག་རོ། ཊེཌ་ལབ་ཡ་དེ་སྔོན་མ་ཁྱི་ཅིག་ཡོད་རེད། རེད་འོ། ཨ་ནི་འོ་འདུག་བྱས་བྱས་ད་ད་ལྟ་ཊེཌ་ལབ་ཡ་དེ་འདུག་ལྷག་བསྡད་ས་རེད། རེད། ང་ཁྱི་སློབ་གྲྭ་བར་དུ་ང་ཚོ་ང་ཁྱི་གསོ་ཡ་དཔེ་དགའ་བོ་ཡོད། ང་ཚོ་རུམ་ཆུང་ཆུང་བྱས་ནས་ཁྱི་འདྲའི་ཧ་ལམ་ད་སྤང་ཁྱི་འགྲོ་ལ་ཡོད་ར། སི་ཊི་རི་ཊི་ཌོག་དེ་འདྲ་གསོས། ངས་ཁྱི་དང་ཤོས་གསོ་རྒྱུ་ཡོད་ར། འོ་དེ་མིང་ཊེཌ་རེད་ད། ད་ཁོ་ད་ཤི་ཚར་ར་ཡིན་རྗེས། ཁོ་མིང་ཊེཌ་རེད། ཨ་ནི་ད་ངེད་ཀྱི་དམིགས་བསལ་ཡིན་འདྲ་ཡུ་ཊུབ་རང་ཆེད་དུ་འདྲ་ད་འཆར་གཞི་བསམ་བློ་འདྲ་རྙེད་ད་རྙེད་ནས་ཡོད་མ་རེད། ད་འཆར་གཞི་འགྲོ། ངས་སྔོན་མ་ང་ཕེ་སི་བུག་འཛུལ་དུས་ངས་ཀྱང་ནི་ད་ང་ཚོ་མིང་གང་བྱུང་མང་བྱུང་བཞག་ཡོད་ད་སོ་སོ། ཨ་ནི་དེ་དུས་ད་ང་རང་གི་ད་ ཁྱི་དྲན་ར། ཨ་ནི་ཁྱི་མིང་བཞག་བཞག་ར། ཨ་ནི་རྗེས་ནས་ཡུ་ཊུབ་ཨ་ནི་ཨེ་ཀའུན་ཊི་སླེབས་དུས་ཨ་ནི་ཨོ་ཊོ་མེ་ཊིག་ཁོ་མིང་དེ་ད་ག་རང་ཕར་ཡུ་ཊུབ་ལ་སླེབས་བྱས། ད་ཁྱི་མིང་ར་ངས། བྱས་ཙང་ད་ད་ལྟ་ཁྱེད་རང་གི་ཨིན་ཊ་རེ་སི་དེ་ཚང་མ་ད་ལྟ་ཡུ་ཊུབ་ཅེ་ནལ་ཁོ་རང་ཊེཌ་དཀོན་མཆོག་ལ་ཆགས་བསྡད་རོ། ད་ང་རང་གི་ཉམས་མྱོང་ལ་ག་རེ་ཡོད་ལབ་རུང་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ད་ལྟ་འདི་འདུག་ག་རེ་ཇེམ་སི་བོན་ཌི་ག་ཅིག་ལྟད་མོ་དེ་ཞུ་ཐར་སྐོར་དེ་ཚོ། འདི་ལབ་དུས་ཙམ་པ་ཡ་ངེད་ཀྱི་ཨི་མེལ་འདི་ཀུན་བཟང་བསྟན་འཛིན.007ལབ་ནས་བཞག་ཡིན་པ། ཨོ་དེ་འདྲ། ད་ད་ལྟ་ཡི་འོ་དེ་འགྲོ་སྐོར་ད། ད་འདི་ལབ་དུས་ཡང་ཅིག་ལས་ཀ་དང་འབྲེལ་བའི་ཨི་མེལ་ག་རེ་ལབ་དུས.007ལབ་དུས་ཅིག་ག་ལ་བར་ཁྱད་མཚར་འགྲོ་ཞིག་ད་སོ་སོ་ཅིག་ཅིག་ཇེམ་སི་བོན་ཌི་ཡིན་མདོག་མདོག་བྱེད་ངེས་རེད། ཨེ་ནི་ཝེ། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་འདི་རེད་ཤག་ག་ལ་བར། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ལ་ནས་ཧ་ལམ་ཧ་ལམ་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་ད་ཅིག་སྤྱི་ཚོགས་ག་བ་བལྟས་འོང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཡུ་ཊུབ་ཀྱི་ཨ་ནི་ད་གོལ་ཌེན་རྟགས་མ་རོ། གསེར་གྱི་རྟགས་མ་དེ་ཁྱེད་རང་ལ་རག་ཡོད་རོ། འདིའི་སྒང་ལ་ཡ་ཚོར་བ་ག་འདྲ་བྱུང་ཡོད། ཨོ་ད་དེ་དང་པོ་ཉིད་ལ་ད་ང་དེ་འདྲ་ང་དམིགས་ཡུལ་རོ་མེད། དེ་དམིགས་ཡུལ་མེད་ལབ་ན་འདི་རག་གི་རེད་བསམ་གོ་ར་མ་ཟེར་བ། ཨ་ནི་དམིགས་ཡུལ་མེད་འོང་། ང་ཚོ་ཁ་ཤས་ད་དེང་སང་ད་མང་ཆེ་ད་ཧ་གོ་བ་རེད། ད་ཡུ་ཊུབ་པར་བྱས་ང་གོལ་ཌེན་རག་བྱས་ལ། ང་ཚོ་དང་པོ་སི་ཊར་ཊི་བྱེད་དུས་ད་འདི་དམིགས་ཡུལ་ཡོད་མ་རེད་ར། ཧ་ཡོད་ང་ད་ཧ་ཡོད་གོ་མེད་གོལ་ཌེན་ཡོད་མེད་ནི་ད་ང་ཚོ་ཡུ་ཊུབ་ཅིག་བཟོས་ཤར་མ་ཤེས་ར། ཨ་ནི་རྗེས་ནས་100Kསླེབས་ན་འབུམ་གཅིག་སླེབས་ན་ཨ་ནི་འདི་རག་གོ་འགྲོ་ལ་ར། ཨ་ནི་རྗེས་ནས་འདི་སླེབས་ན་ངའི་དམིགས་ཡུལ་ག་དུས་ནས་ངས་འགྲིག་མེད་ར། ཨ་ནི་ང་འདི་ཆེད་དུ་རང་བྱས་ར་ནི་ད་དེ་གའི་ཚང་མ་ཧ་ལོ་ཁོ་ར་ཁོ་ར་ཨོ་ཊོ་མེ་ཊིག་ཆགས་ཀྱོག་འགྲོ་ཡོད་ཆར། ཚོར་བ་ད་འོང་ད་ཚོར་བ་སྐྱིད་ཤོས་དེ་ང་འདི་རག་ནས་ཞུ་ང་འདི་ཧ་ལ་བ་ར། ང་གཅིག་པོ་ལ་ཡོད་ཡོད་ལ་ནི་འདི་ང་ཁྱེད་ག་དུས་ནས་བསམ་གྱི་མི་འདུག་ར། འདི་ལས་ལྷག་ང་ར་ད་ལྟ་གོལ་ཌེན་འདི་ངེད་ཀྱི་རི་སེན་ལི་སྐུ་མདུན་ལ་ཡ་ཌེ་ཌི་ཀེ་ཊི་བྱས་ར་ས་ར། འོ་དེ་ཡིན་ཙང་ང་ར་སྤོབས་ཡོད། འདི་ལབ་དུས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རོ། བོད་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཕྱིའི་རྒྱལ་ཁབ་ལ་ཡིན་པ་ཡིན་ནའི་རེད། དེ་འདྲའི་རག་རྒྱུ་དེ་འདྲ་ཁྱེད་རང་གིས་ཧ་གོ་གི་ཡོད་བོད་པ། དེ་གོལ་ཌེན་རག་རྒྱུ་རེད། མ་ཧ་གོ་མེད་ད་གོ་འདྲ། ངས་ངའི་བསམ་པ་ལ་ཧ་ལམ་ཧ་ལམ་ང་ཚོ་ད་བོད་པའི་ནང་ལོགས་ལ། ད་བོད་ནང་ལོགས་ལ་ཡོད་འགྲོ་ཕལ་ཆེར་ཧ་གོ་མེད། ཧ་ལམ་ཧ་ལམ་ད་ངས། ཁ་ཅིག་ནི་བོད་ལ་གཅིག་ད་ཡུ་ཊུབ་ཁོ་ར་ཁག་པོ་འདུག་བོད་ལ། རེད་རེད། ག་འདྲ་ཡུ་ཊུབ་ཡོད་མ་རེད་འགྲོ་ཅིག་ཅིག་ལ་ཡོད་འདུག་ད་རྒྱ་ནག་ནང་ག་འདྲ་ཡིན་ན་ག་ཡང་ཤེས། ད་འདི་གསུང་དུས་རེད་བ། འདི་རེད་ཤག་ཁྱེད་རང་གིས་ད་གོང་ས་མཆོག་གསེར་གྱི་རྟགས་མ་འདི་སྒང་ལ་གོང་ས་མཆོག་གི་མཚན་བྲིས་འདུག་དེ་བྲིས་དགོས་རྒྱུ་མཚན་ག་རེ་ཡིན། ད་དེ་ད་ཡིན་རོ། ད་ང་ད་དྲང་པོ་ཤོད་ག་དུས་ནས་ད་ང་ཚོ་ང་ད་ད་རིང་ག་བ་ད་ག་རེ་ནས་ད་ག་ལོར་ད་སག་སེ་སི་འགྲོ་ལ་བར་ད་འོ་དེ་ཚང་མ་གོང་ས་མཆོག་གི་བཀའ་དྲིན་རེད་བསམ་གི་འདུག་ང་གཅིག་པོ་མ་རེད། ད་ང་ཚོ་བོད་པ་ཚང་མ་གཅིག་པ་རེད། ད་ང་ཚོ་ཡོད་ན་མེད་ན་སྐུ་མདུན་རེད། ཨ་ནི་ད་ང་ལ་གོ་སྐབས་ཅིག་རག་གོ་རེད། ད་གོལ་ཌེན་འདི་ང་ལ་མིང་བྲིས་བྱོས་ར། ཁོང་ཚོ་ཡུ་ཊུབ་ཀྱི་ལབ་ཡོད་དོ། ཁྱོད་འདི་ང་ལ་མིང་ག་རེ་བྲིས་ལབ་ནི། ཡང་མིན་ན་ཁྱོད་རང་ཅེ་ནལ་མིང་དེ་མ་ཡང་སོ་སོ་ཅེ་ནལ་མིང་རང་བྲིས་ར། ཡང་མིན་ན་ནང་མིའི་མིང་འགྲོ་ད། ཡང་མིན་སོ་སོ་མིང་འོ་ནི་དེ་བྲིས། ད་འོ་དེ་གོ་སྐབས་ཅིག་མ་ཞུ་ཡོད་མ་རེད་ཡོ། ཨ་ནི་བར་བར་སླེབས་ཡོད་མ་རེད། ད་ཡང་སེ་ཡང་སེ། ང་བསམ་ས་ཨ་ནི་ད་དེ་ད་ང་ད་གོ་སྐབས་བོད་ཡག་པོ་རེད། ཨ་ནི་ངེད་ཀྱི་གོང་ས་མཆོག་མཚན་བཞག་བཞག་ར། ལགས་སོ། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཁྱེད་ཉི་མ་བོད་ཁྱིམ་ལ་ཕྱིན་ཡིན་ད་རོ། རེད་རེད། བོད་ཁྱིམ་ལ་འགྲོ་བའི་སྐབས་སུ་ད་འདིའི་སྐབས་སུ་ཚོར་བ་ག་འདྲ་ཡོད། སློབ་གྲྭ་སྐབས་སུ་རེད། སློབ་གྲྭའི་སྐབས་སུ། ད་དྲང་པོ་ཤོད་ར། སློབ་གྲྭ་སྐབས་སུ་ད་ང་དེ་གམ་ཧ་ལོ་འོད་སྐྱིད་པོ་འགྲོ་ཚོར་གྱི་མེད། ཧ་ཅང་ད་ང་ཚོ་ཚང་མ་ཆུང་ཆུང་སྐབས་སུ་ད་ཅིག་ཆོ་ཏོག་རྒྱག་འགྲོ་ད། སློབ་གྲྭ་ནས་མར་ཐོན་འགྲོ་ད། ངའི་སློབ་གྲྭ་ལ་ཡག་པོ་མི་འདུག་ལབ་དགོས་མ་རེད་ད། ད་ཆུང་ཆུང་དུ་དེ་མོ་འཛིན་གྲྭ་འགྲོ་ཡ་ཉོ། ཨ་ནི་ལས་ཀ་བྱེད་ཡ་ཉོ། རང་མོ་ཞིག་སྐྱིད་པོ་ཚོར་མྱོང་མེད་ར། ད་ད་ལྟ་མར་ཐོན་ནས་ད་ལྟ་ར་ཨ་མ་འོད་དེ་མཐོང་ཡ་བྱོས་ཧ་ལ་བར། ད་སྒོ་ནས་རང་ཅག་རྐང་བཙུགས་ནས་སློབ་གྲྭ་ལ་འཛུལ་ཡ་ཡོད་ན་འགྲོ་སེམས་ཧད་བྱོས་ཧ། ཡིན་རུང་སྒོ་ནས་གོ་སྐབས་འགྲོ་ད་ཡོད་དེ་མ་ར་ད། གོ་སྐབས་རག་ན་འཛུལ་ས་རེད། ཨོ་འཛུལ་ས་རེད། ང་ད་འདི་ག་དུས་ནས་མེད་བསམ་དུ་ཡོད། ང་ཚོ་བེཆ་ཚང་མ་ཡ་སྒོ་ནས་སླེབས་ཡོད་སྐྱོ་འགྲོ་ཡ། ཨ་ནི་ང་སྒོ་ནས་སླེབས་ན་ང་འདི་འདྲ་བྱེད་ས་འདི་འདྲ་བྱེད་ས་འགྲོ་ཞོར་ར་ད། ད་ཅིག་མིས་ཆ་ཆོག་དེ་ཆགས་ས་རེད་ད། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་སློབ་གྲྭ་ལ་འགྲོ་བཞིན་པ་མང་པོ་ཡོད་རེད་བ། རེད། ཁོང་ཚོ་ལ་ཁྱེད་རང་གིས་བསླབ་བྱ་དང་མ་ཟེར་ན་ཁྱེད་ཡོད་ན་ཨོ་འདི་འདྲ་བྱེད་རྒྱུ་མི་འདུག་ད། ད་ད་ལྟ་ཁྱེད་རང་གིས་ལབ་པ་ནང་བཞིན་ཨོ་གོ་སྐབས་འདི་ཡང་བསྐྱར་ཡོད་ན་ང་དེ་འདྲ་དེ་འདྲ་བྱེད་ས་རེད། དེ་འདྲ་བྱེད་ས་མ་རེད་ལབ་ཡ་ཡོད་རེད་བ། རེད། ད་བསླབ་བྱ་ད་བསླབ་བྱ་རོ་ད་མེད་ཡ་དྲང་པོ་ཤོད། ནི་ད་སློབ་གྲྭ་ལ་སྡོད་དུས་སྐྱིད་པོ་ཞིག་འདི་ལ་ཡ་རོ། ཨ་ནི་ཁ་ཅིག་ན་འདི་མེ་མོ་རི་བརྗོད་ར་ཡ་རང་ཅག་སྒོ་ནས་འདི་ལས་ཡོད་མ་ར་ད། འོ་དེ་ད་ང་ཚོ་ཧ་གོ་གོ་ར་ད་ར་ད་ང་ཚོ་ཚ་ཚ་ར། ཨ་ནི་ད་རྫུན་མ་ད་ལས་ཡོད་མ་ར་ང་ཚོ་ཡི། འོ་དེ་ཨ་ནི་གཉིས་པ་དེ་ལ་ཡ་ང་དྲང་པོ་ཤོད་ང་སློབ་གྲྭ་བ་དུ་ཡ། རྒན་ལགས་འགྲོ་ད་ད་ལས་བྱེད་ནི་ཉལ་ཐ་ཤི་མ་ཤི་ར་ཉོ་ཡོད་ར་ཉལ་ཐ། ཨ་ནི་ང་ད་ལྟ་བར་དུ་སེམས་ན་ཡ་ང་ཉལ་མྱོང་བར་མེད། དེ་སློབ་གྲྭ་དེ་ང་ཚོ་ང་ཧ་གོ་ཡི་བུ་ཁ་ཤས་ད་སེམས་ད་ལྟ་ཡང་ཉལ་དུས་དོ་སེམས་ན། ཡོད་ལ་དེ་ད་འདྲ་རྫོགས་སོ་ཅིག་ཅིག་ཡོད་ར། ང་ད་ད་འདོད་བསམ་བློ་བཏང་ར། ང་ལ་ད་ཞུ་ནས་སྟབས་ཡག་དོ་ཅིག་ཡོད་ད། at least ད་སྙིང་རྗེ་རྒན་ལགས་དེ་གས་ཁ་ཡོད་མ་ར་ར། སྤུ་གུ་འདྲ་བཏང་བ་རེད། འོ་དེ་ཡིན་ཙང་ནི་ཁྱོད་ཚོ་ད་ལྟ་སློབ་གྲྭ་ལ་འདྲ་ཡོང་སྲིད་ར། དཀའ་ངལ་འགྲོ་ཅིག་གི་རྒན་ལགས་ཀྱི་གཏོར་ཡ་འགྲོ་ད། ཨ་མ་ལགས་གཏོར་ཡ་འགྲོ་ད། ནི་སེམས་ན་རྩ་བ་ཉིད་ནས་མ་ཤར་ལེ། ད་འདི་སྲིད་དུ་ཁྱེད་རང་ཉི་མ་སློབ་གྲྭ་ལ་ཡོད་པའི་སྐབས་སུ་ར། དེ་ནས་ཁྱེད་རང་གི་ལབ་ར་ཅིག་ཆོས་ཐོག་རྒྱལ་ད་ཙག་ཙག་མ་རེད་དེ་འདི་ཉེས་པ་ཚབས་ཆེ་ཤོས་ག་རེ་བྱས་ཡོད་ན། ད་དེ་ལ། ཚབས་ཆེ། ང་འཛིན་གྲྭ་ཡོད། དེ་ལ་ན་ཡེ་ཤེས་མ་ད་ངས་སྒྲུང་བཤད་ཤོག་ར་ད་རེད། ང་འཛིན་གྲྭ་ག་ཚོད་རེད། ཕལ་ཆེར་བརྒྱད་པ་ཡིན་ན་དགུ་པ་ཡིན་ཅིག་རེད་ཡ། ང་ཚོ་དེ་རྒྱ་གར་རྒན་ལགས་ཅིག་ཡོད། རྒྱ་གར་བུ་མོ་རྒྱ་གར་མེམ་ཅིག་ཡོད། མོ་ཕལ་ཆེར་སའེན་སི་བསླབ་མཁན་འདྲ་བོ་ཅིག་རེད། ཨ་ནི་རྒྱ་གར་དེ་ཡིན་འདྲ་འདྲ་གྱོན་གི་འདུག་ག་རེ། ཨ་ནི་ས་རི་འདྲ་ཞིག་ཡ། འདྲ་ཞིག་གྱོན། ཨ་ནི་ཡིན་ཅིག་ང་ཚོ་འཛིན་གྲྭ་བསླབ་དུས་རྒན་ལགས་དེ་གས་ཡར་འགྲོ་མར་འགྲོ་བྱེད་ཀྱི་ཡོད་ཅིག་དེབ་འཁྱེར་ནས་འདྲ། ང་ཚོ་དེ་རྒྱབ་རྒྱབ་བསྡད་མཁན་རེད། ཌེ་སི་ལཱསི་ལཱསི་བསྡད་མཁན་རེད། ཨ་ནི་མེམ་ག་དེ་ཡོད་རིང་པོ་ས་ལ་དེ་ཐུག་དེ་ཡོད་འདྲ་བཞིན། ངེད་ཀྱི་ཉི་མ་ཅིག་ང་ཚོ་དེ་ཧ་རེ། དེ་ལྟད་མོ་ཞིག་ཧ་རེ་ཨོམ་ཤཱན་ཏི་ལས་ཡོད། འདི་ན་སིན་ཅིག་ཡོད་ཁོ་ཅིག་ཧ་རེ། དེ་ན་ཧ་རེ་འདྲ་འགྲོ་ཡོད། ད་ངས་འོ་དེ་སིན་ཅིག་ཡོད་ར་ད་རི་ཀྲི་ཨེ་ཊི་བྱས་ཊ་རའི་བྱེད་ད་ངས་ཡོད། ང་ཚོ་རྒྱབ་པུ་ར་རོགས་པ་ད་ཆོབ་བླངས་དེ་འོར་ནམ་རྒྱུན་འཛིན་གྲྭ་ན། ཨ་ནི་ད་རྒན་ལགས་ཅིག་དེ་ས་རེ་ས་ལ་ཐུག་དེ་ར། འོ་དེ་ཡར་བཀྱག་ཨེ་འདྲ་འགྲོ་ཤག་འགྲོ་བ་བཞིན་པ། དེ་ཡར་སྤོ་དུ་འགྲོ་ཡོད་ར། མེམ་གྱིས་ཏག་ཏག་བཞེས་བཞེས་རྒྱབ་ལྟ་སི་ར། ང་ཉག་སི་ང་མགྱོགས་པོ་ནང་ས་མ་བདེ་བ་འགྲོ། མོ་རླུང་དེ་འདྲ་ས་རྒན་ལགས་ཡོད། ལས་སི་ར་ཞུས་སོང་ར་སར་གོ་བར་ལྟར་སི། འཛིན་གྲྭ་ཚོགས་དེ་ར་དཀྱིལ་ནས་འོ་ར་འགྲོ་སི། དེ་དུས་སྒྲིག་འཛུགས་པ། སྒྲིག་འཛུགས་པ་མིང་མ་ལབ་ར། སྒྲིག་འཛུགས་པ་རྒན་ལགས་ཡོད་ར། ཁོ་ལ་རྩིས་སྤྲད། ཨ་ནི་སྐར་མ་15་ཅིག་སྒྲིག་འཛུགས་རྒན་ལགས་ཏག་ཏག་སླེབས། སུ་ལ་ལངས་ལ་ང་རང་ཡང་འགྲོ་ཡིན་ར། ང་ལ་དེ་ལ་དེ་བཅུག་ས་རེད། རྒན་ལགས་ཀྱིས་ང་ཚོ་འདི་ཡོད། ཊེ་བལ་མདུན་དེ་ལ་ཧོང་། དེ་ལ་དེ་ལ་བསྡད་ཡིན་ང་། དེ་ལ་བསྡད་བ་ར་ད། དེབ་ཤ་སི་ར་དེ་ཀློག་དེབ་ཡ། ད་ཁྱོད་བསླབ་ལ་ད་སྤུ་གུ་ལ། ད་ང་ག་བ་བསླབ་བ་ར་ང་ད་བསླབ་ཐུབ་མ་ར་ཡ། ང་བསླབ་ཐུབ་མ་ར་ལེན་པ། ཁོ་ལྟར་སི་ང་ལ། ཡིན་ནའི་ཡ་ད་ལྟ་བས་ད་ལྟ་ཁོས་འོ་ནའུ་ཞུས་ཡོད་ད། ཡིན་ནའི་ང་སེམས་ན་ཉར་བ་མེད། ད་བསམ་བློ་བཏང་ལ་ད་འཇོག་འགྲོ་ཆོབ་འགྲོ་རེད་ཟེར་ནས་ཡ་ཨོ། ད་འདི་ལ་ནོར་འཁྲུལ་ད་ཉིད་ཕྱིར་རོ་ཡ། ད་འདི་ལ་དུ་ད་ལྟ་ཅིག་འདི་དོ་ང་ཚོ་གི་ཁྱང་ང་ཚོའི་དུས་ཚོད་དུ་བ་ནི་ད་ཅིག་དགེ་རྒན་གྱི་སྤུ་གུ་ལ་ཉེས་རྡུང་བཏང་ཡ་དེ་ད་དཔེ་འདི་རོ་ནམ་རྒྱུན་རོ་ཀོ་མན་ཆགས་འགྲོ་འདུག་ད་འདི་ལ་དུ་སམ་ཁྱེད་རང་གི་འདི་ག་ན་བསམ་ཚུལ་ག་རེ་ཡོད་ན། ད་དེང་སང་ཡིན་པ་ན་ཅིག་སྤུ་གུ་ལ་ཉེས་རྡུང་བཏང་མ་ཆོག་ཡ་ད་དེ་འདྲ་གི་སྒྲིག་འཛུགས་གསར་པ་མང་པོ་ཅིག་སླེབས་ཡོད་རོ། རེད་རེད། ད་ང་ཚོའི་དུས་ཚོད་དེ་ཆུང་ཆུང་དུ་ད་དེ་ལ་མང་ཆེ་ཞུ། ཨ་ནི་ང་ཚོ་དེ་ཟིན་འདྲ་ཡར་སླེབས་དུས་ཨ་ནི་དེ་ནས་སྒྲིག་འཛུགས་སླེབས་ས་དེ་རྐྱང་ཆོག་འོང་མ་ལན། ཨ་ནི་ད་བསམ་བློ་ཡག་པོ་བཏང་ན་ད་ཡ་ང་ཚོ་ནོར་འཁྲུལ་རེད་དྲང་པོ་ཤོད་ར། སྤུ་གུ་གི་འཁྲབ་ཏོ་འཁྲབ་ར། ཨ་ནི་ཡང་ལཱསི་ལ་ཡང་རྒན་ལགས་དེ་ཉན་གི་འདུག་རྒན་ལགས་དེ་ཏིས་ཅིག་ཞུས་ནར་དེ་ར། ད་རྒན་ལགས་ཀྱི་དོན་དག་མེད་གཏིང་ནས་འགྲོ་ཅིག་ཞུས་བྱས་ན་ཨ་ནི་བརྙས་བཅོས་བྱས་ད་བརྙས་བཅོས་ལས་ར། ད་དེ་འདྲ་བྱས་ན་ད་ཅིག་ཐུག་དགོས་ན་ཐུག་བྱས་ཡོད་ར་ད། ཕལ་ཆེར་མང་ཆེ་ཁྱོད་ལྟ་ལྟར་ལ་སྤུ་གུ་གི་ནོར་འཁྲུལ་ཅིག་དང་ཤོས་ཡ་ཆོ་ད་རྒྱ་ཨ་ནི་རྒན་ལགས་ཡི་དེ་ཞུས་ན་ཨ་ནི་ནམ་ས་ཁོ་ར་ལག་པ་བརྐྱངས་སླེ་ར། ང་ཡིན་ད་ལག་པ་བརྐྱང་ཡ་རང་ཅག་ཡོད་ད་འགྲིག་ས། ལག་པ་བརྐྱང་ཡ་ཡོད་ད་འགྲིག་ས་རེད་ཤག་ཕྱི་རྒྱལ་དུ་དཔེ་དམ་པོ་འདུག་འདྲ་ཅིག་ཞུས་ཅིག་ཅིག་ཅིག་རེད་རེད། ད་འདི་གསུང་དུས་ཙམ་པ་ཡ། ཁྱེད་རང་གི་ད་ལྟ་ཁྱེད་རང་ག་བ་ལ་སྐྱེས་རེད། ཁྱེད་རང་ནང་མི་ག་བ་ཡོད་རེད། དེ་འདྲ་སྐོར་ལ་རོབ་ཙམ་ཞིག་དེ་བྱས་རོགས། ང་སྐྱེས་ས་ལྡི་ལི་རང་རེད་སྐྱེས། ལྡི་ལི་རང་སྐྱེས། ཨ་ནི་ཆུང་ཆུང་ནས་ནི་ངའི་སྤོ་བོ་དང་རྨོ་མོ་གིས་ལྟ་རྒྱུ་ར། ཨ་ནི་ངའི་རྨོ་མོ་ལགས་ཀྱིས་ནམ་ས་ང་ཆུང་ཆུང་དུ་ཕ་གིར་ཏི་སི་ཝི་ལ་བླུག་རྒྱུ་ར། ད་ཚང་མ་མང་ད་ང་ནང་ཡ་ངའི་ནང་མང་ཆེ་ཡ་ཏི་སི་ཝི་ལ་འགྲོ་གི་ར། ཁ་ཅིག་ང་ཚོ་ཏི་སི་ཝི་ཟླ་བ་2་གུང་སེང་ཡ། འོ་དེ་མ་ཤི་ད་ནང་ལ་མ་ཤི་སླེབས་འོང་མ་རེད་ཟླ་བ་2། ཨ་ནི་ཟླ་བ་10་སློབ་གྲྭ་བསྡད་ཡོད་རེད་ད། རེད། ནང་ལས་མང་ཡོད་སློབ་གྲྭ་བསྡད་ཡོད་རེད་ད། རེད། འཛིན་གྲྭ་12་བར་དུ། ཨ་ནི་དེ་ཐོན་ནས་ཨ་ནི་ད་ལྡི་ལི་སླེབས་ནས་ཕྱིར་རོ། ང་ད་ཏི་སི་ཝི་ང་རང་ཡ་ནང་འགྲོ་ཚོར་ཡ་ཞིག་བཀའ་དྲིན་ཆེན་པོ་ཡིན་ད། ཡ་ད་ལྟ་ཁྱེད་རང་གསུངས་ནང་བཞིན་ཏི་སི་ཝི་བཀའ་དྲིན་ཆེན་པོ་ཡིན་ལ་རོ། ད་དཔེ་ཆ་བཞག་ན་ཁྱེད་རང་ལ་ག་འདྲས་བཀའ་དྲིན་ཆེན་པོ་ཚོར་གི་འདུག་ད་དྲང་པོ་ཤོད། ཁྱོད་ལྟ་ད་ར་རྒྱ་གར་སློབ་གྲྭ་རྒྱ་གར་ག་པར་འགྲོ་ནས་ཡོད། སློབ་གྲྭ་གཅིག་ནང་ཚང་མ་ཚང་རྒྱུ་ཡོད་ར། ད་ཁྱིམ་ཚང་བསྡད་ས་ཁ་ལག་དུག་ལོག་ཡིན་ཅིག་ཚང་མ་ཧྥི་རི་ར། ད་དྲང་པོ་ཤོད་ང་རོ་ན་ཧྥི་རི་རེད། ང་སྦྱིན་བདག་ཡོད་ཡ་ཆུང་ཆུང་སྒང་ལ། ཨ་ནི་ད་རྒྱ་གར་སློབ་གྲྭ་ཕྱི་ལོགས་འདི་པེ་ཤ་སྤྲད་ནས་འདི་གམ་རག་ཡ་ཁག་པོ་རེད་ད། པེ་ཤ་སྤྲད་ནས་ཡོད་ཅིག་ཡོད་ད། མཐུན་རྐྱེན་འགྲོ་ད་འདི་ག་ཡོད་ཁག་པོ་རེད་བསམ་གི་འདུག་ད་འདི་འགྲོ། ད་འདི་ལ་དུ་ང་རང་ཡིན་པས་ནས་སྔོན་མ་TCV་ནས་ཡིན་པ། ད་འདི་ལ་དུ་TCV་དངོས་གནས་ཁོ་ར་ཁྱེད་རང་གཅིག་པོ་མ་རེད། ང་གཅིག་པོ་མ་རེད། ད་ཕྲུ་གུ་ཁྲི་ཕྲག་མང་པོ་ལ་དུ་བལྟས་ཡོད་ར། སོ་དེ་ཡིན་དུས་ཙམ་པ་ཡ། ད་དེང་སང་ང་ཚོ་TCV་ལ་དཀའ་ངལ་ཅིག་ག་རེ་འདུག་ལབ་ན་སྦྱིན་བདག་ཆད་འགྲོ་ཡ་གི་དཀའ་ངལ་དེ་ཤུགས་ཆེན་པོ་ཞིག་འདུག་ད་འདི་ལ་དུ་ཨ་ནི་ང་ཚོ་གཟིགས་མོ་གཟིགས་མཁན་ཚོ་ལ་ག་རེ་རེ་སྐུལ་ཞུ་གི་ཡོད་ལབ་པ་ཡིན་པས་ན། གལ་སྲིད་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་པ་ཡིན་པས་ན་ཨ་ནི་TCV་ལ་ཡང་ཚུར་རང་འཇགས་ཅིག་སྦྱིན་བདག་བྱེད་ཡ་གི་གོ་སྐབས་དེ་འདྲ་ཡོད་ན། མཐུན་རྐྱེན་ཡོད་ན་ཨ་ནི་དུ་སྦྱིན་བདག་གནང་རོགས་བྱེད་རོགས། ད་འདི་ནས་དྲི་བ། ཕལ་ཆེར་མང་ཆེ་བྱེད་ཐུབ་བསམ་གི་འདུག་ད་ང་རང་བསམ་པ་ཅིག་ཡོད་ར། ང་ཚོ་ད་སྔོན་མ་དུས་ཚོད་ཡིན་ན་མང་ཆེ་ད་100%འགྲོ་ལ་ན་ད་100ཚང་མ་ཨིན་ཇི་རོ་ཡ། རེད་རེད། ད་ཡིན་ནའི་ད་དེང་སང་ད་བོད་པ་མང་ཆེ་ད་གནས་སྟངས་ཡག་པོ་ཆགས་རེད་འདུག་གོང་ས་མཆོག་བཀའ་དྲིན་བརྟེན། རེད། ཨ་ནི་ཁྱོད་TCV་གི་ཕིས་ག་ཅིག་རྩིས་ཅིག་རྒྱག་ད་ར། རེད། ད་ལོ་གཅིག་ག་འགྲོ་ལོ་གཅིག་ཡ། ད་ཕལ་ཆེར་སྤྲད་མ་ཐུབ་ད་མི་ཚང་མ་ལས་མེད་ད། ད་གནས་སྟངས་ཡག་པོ་མ་ད་བོད་པ་མང་ཆེ་ཡག་པོ་ཆགས་ཡོད་ར་ད། རེད་རེད། ཕལ་ཆེར་མང་ཆེ་སྤྲད་ཐུབ་བསམ་གི་ད་སོ་སོ་བྱེད་མ་བྱེད་རེད་ད། ད་ཁོང་ཚོ་གི་ཡོད་ར། རེད། འདི་འདྲ་རེད། ད་འདི་གསུང་དུས་ཙམ་པ་ཡ་ད་ང་ཚོ་ད་སྔོན་མ་ཡིན་པས་ན་བོད་ཁྱིམ་ནང་ལོགས་ཅིག་སློབ་ཕྲུག་མང་པོ་ཅིག་བརྒྱ་ཆ་ཧ་ལམ་99་དེ་ཅིག་ད་བོད་པ་རེད་བ། ད་དེང་སང་ཡང་ཧི་མ་ལ་ཡ་རི་རྒྱུད་མང་པོ་ཅིག་སླེབས་ཀྱི་འདུག་ཡང་འདི་ང་ཁྱེད་རང་བསམ་ཚུལ་ག་རེ་ཡོད། རེད་འོང་། ད་ང་ཚོ་དུས་ཚོད་བར་དུ་ད་ཐ་ན་ངའི་རོགས་པ་མང་ཆེ་བོད་ནས་སླེབས་ཡོད། ད་དེང་སང་དུས་ཚོད་ཚང་མ་འོང་ཧི་མ་ལ་ཡ་རི་རྒྱུད་ད་ས་མཚམས་ད་འདི་མ་རེད་ད། ཨ་ནི་ད་གཅིག་ད་སྦྱིན་བདག་བརླག་འགྲོ་ཡ་དེ་འོ་དེ་རེད་བསམ། ད་སྔོན་མ་ཁོ་ཚོ་གིས་ད་བོད་པ་ལ་རོགས་པ་བྱེད་ཡ་ལབ་པ་ར། ད་བོད་ནས་སླེབས་ཡོང་། ད་ད་ལྟ་བོད་ནས་སླེབས་ཡོང་སུ་ཡང་ཡོད་མ་ར་ད། རེད་རེད། ད་མང་ཆེ་སྙིང་རྗེ་ད་ཧི་མ་ལ་ཡ་ད་བལ་ཡུལ་ད་འདིར་མ་ཡིན་དུས་ཙམ་པ། ཁོ་ཚོ་གིས་གང་ཡང་ད་སྦྱིན་བདག་གིས་ཅིག་བསམ་བློ་འགྲོ་འགྱུར་བ་ཐོན་ཨ་ནི་ཁོ་ཚོ་ཕྱིར་འཐེན་བྱེད་དོ། ད་ཡིན་ནའི་ད་ང་ཚོ་བོད་པ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་ཧི་མ་ལ་ཚང་མ་ཚང་མ་གཅིག་པ་ར་ཡ། ད་ལ་སི་ད་སྤུ་གུ་སུ་ཡིན་ནའི་སྤུ་གུ་དེ་ལ་སློབ་སྦྱོང་ཞིག་དགོས་ར། ད་ར་ཆུང་ཆུང་ག་དོ། ཨ་ནི་འོ་དེ་ཡིན་ཙང་ཨེ་འདྲས་ད་བོད་པ་རེད་དེ་གཅིག་རེད་དེ་ཨེ་འདྲས་མ་ལྟ་ར། ཨ་ནི་རོགས་པ་བྱས་ན་ཡག་པོ་རེད་བསམ་གི། ང་ཡང་ཁ་སང་རི་སེན་ལི་ངའི་སྤུ་གུ་ཅིག་ལ་སི་པོན་སར་བྱས་ཡོད་རེད་ཡ། བུ་མོ་དེ་མོ་ཡང་ད་ག་རང་རེད། བོད་ནས་སླེབས་ཡོད་མ་རེད། དེ་ག་རེ་བལ་ཡུལ་ས་མཚམས་དེ་མ་རེད། དེ་ནས་ལ་སི་འོ་དེ་རོ་ད་ཅིག་ཡོད་ད་ལ་སི་མི་ཅིག་ཕན་ཐོགས་ཡ། མི་རིགས་ལ་མ་ལྟ་ལ་ཡ་རེད་ཡ། རེད་རེད་རེད། ད་འདི་གསུང་དུས་ཙམ་པ་ཡ། ད་ལྟ་ང་ཚོ་ད་ཁྱེད་རང་གིས་ད་གིན་གསུངས་ནང་བཞིན་བོད་པ་མང་པོ་ཅིག་ད་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཆགས་ཡོད་རེད་བ། ད་འདི་གིས་ང་ཚོ་སོ་སོའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་ག་ག་གལ་ཆེན་པོ་མཐོང་གི་ཡོད་ན་ཁྱེད་རང་གིས། རེད་ད། ག་ལབ་དགོས་རེད་ད། ང་ཚོ་གི་ད་དང་ཤོས་ད་སོ་སོ་ང་ལ་མི་མང་པོ་ལབ་ཡོད་ད། ཁྱོད་བོད་པ་ར་དང་པོ་བོད་པ་ལ་རོགས་པ་བྱེད་དགོས་རེད་ལབ་ཡ། དེ་ད་འོ་ནས་རེད་ད། འོ་ནས་ད་མི་སྙིང་རྗེ་མི་དེ་ངས་མཐོང་གི་མ་རེད་ར། ངས་ཧ་ཅང་ཡུ་ཊུབ་ནང་ཚང་མ་རྒྱ་གར་བླུགས་བསྡད་ཡོད་ར། ནས་ང་ར་ཡི་འདི་ང་མོས་མཐུན་ཡོད། སོ་སོ་མི་རིགས་ཀྱི་དང་ཤོས་ད་སོ་སོ་དེ་ལ་རོགས་པ་བྱེད། ཨ་ནི་བྱེད་ནས་འདྲ་བྱས་ཡོད་ར། ངས་ཡུ་ཊུབ་ནང་བླུགས་གི་མ་རེད་ར། ཧ་ཅང་བོད་པ་དེ་རྙོག་དྲ་མང་པོ་དང་འདྲ་ལས་སླ་པོ་བླུགས་སྟབས་བདེ་པོ་ཡོད་མ་རེད། རེད། ང་ཡང་འདི་ང་མོས་མཐུན་ཡོད་ཡ། སོ་སོ་དང་པོ་ཉིད་ལ་སོ་སོ་གི་ད་བོད་པ་གཅིག་པ་རོགས་སྤྱི་ཚོགས་ཡ་ད་ག་འདྲས་བྱེད་པ་དཔེ་གལ་ཆེན་པོ་མཐོང་ཡོད། དེ་བྱས་ན་ལ་སི་དེ་ལ་ད་སྤྱི་བཏང་ནས་ད་འདྲའི་མི་རིགས་བསྟན་ཡོད་མ་རེད་ར། ད་ང་ཚོ་མི་གོང་ས་མཆོག་གིས་ག་དུས་ནས་གསུང་གི་ཡོད་རེད། མི་རིགས་དབྱེ་འབྱེད་མ་བྱེད་ལབ་ནས་ཡོད་ར། ང་ཚོ་མི་ཚང་མ་གཅིག་པ་ར། བོད་པ་ཡིན་ན་རྒྱ་གར་ཡིན་ན་ཚང་མ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད། ལགས་སོ་ལགས་སོ། ད་འདི་ནས་ད་ལྟ་འདི་གསུང་དུས་ཙམ་པ་ཡ། ཁྱེད་རང་ཡ་ཆོས་ལབ་ན་ག་རེ་གོ་གི་ཡིན། ཆོས། ཆོས་ད་ཆོས་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་ལ། ད་ཆོས་ཏོག་ཙམ་ཞིག་སྦྱངས་ཡོད་ད་སྔོན་མ། ད་ང་སྔོན་མ་ཧ་གོ་རྒྱུ་ད་སྔོན་མ་ཆོས་ལབ་ན་ཤེས་ཀྱི་ཡོད་མ་རེད་ར། ད་ད་ལྟ་ཆོས་སྦྱངས་ནས་མཁས་པ་ལྟ་ན་སྔོན་མ་ད་ཆོས་ལབ་དུས་ཧ་གོ་མ་དུས་ཨ་ནི་མ་ཎི་བགྲང་ཡ་འགྲོ་ད་ཞལ་འདོན་ང་ཚོ་སློབ་གྲྭ་ལ་ཞལ་འདོན་སྐྱོར་བསྡད་ཡོད་ར་ཡ། ད་འོ་དེ་ཚང་མ་ཆོས་བྱེད་ཀྱི་ཡོད་རེད་བསམ་གྱི་ཡོད་རེད་ད་སོ་སོ་ཡིས། ད་ལྟ་བསམ་བློ་བཏང་ན་ཡང་རེད་མི་འདུག་ད་ཞལ་འདོན་སྐྱོར་ཡ་ད་དེ་གས་ཚང་མ་ད་སེཌ་ལ་འགྲོ་རེད་ཡ། མེན་ད་སོ་སོ་སེམས་དེ་ཅིག་འགྱུར་བ་དང་བཟོ་བཅོས་བཏང་ཐུབ་ན་ད་ཆོས་ལས་འོ་འདྲ་ཞིག་རེད་བསམ་གྱི་འདུག་ད་དོན་དག་ང་ཞེ་པོ་འགྲེལ་བཤད་རྒྱག་ཤེས་ཀྱི་མེད་ར། སེམས་འགྱུར་བ་བཏང་ཡ་ཞིག་རེད་ར་ད། སེམས་ཧ་ཅང་ང་ཚོ་སེམས་འདི་པུ་ར་ད་ཉོན་མོངས་དུག་གསུམ་གྱིས་གཏུབ་བསྡད་ཡོད་ར། འོ་དེ་གིས་ད་ཧ་ལོ་དེ་ནས་མར་ཐར་ཡ་འགྲོ་ཞིག་ཅིག་ལ་འོ་དེ་ཆོས་འགྲོ་ནས་འགྲོ་ཞིག་ལ་བསམ། ངེད་ཀྱི་ནོར་མེད་ན་རོ་ཁྱེད་རང་ཆོས་ལ་ཞེ་པོ་གོ་གི་ཡོད་རེད། ཨོས། ཨོས་ཨོས་གོ་གི་ཡོད་རེད་ར། ད་དེ་དུས་ཁྱེད་རང་སྔོན་མ་ཆོས་མགོ་མ་ཚོས་པའི་སྔོན་དང་ད་ལྟ་ཆོས་མགོ་ཚོས་པའི་བར་ཁྱེད་རང་ལ་ག་རེ་འགྱུར་བ་ཆེ་ཤོས་ཕྱིན། འགྱུར་བ་ཆེ་ཤོས་ད་འདི་རེད། ད་མི་ཚེ་ནང་དཀའ་ངལ་ཞིག་འཕྲད་ར། འོ་དེ་ལ་གདོང་ལེན་བྱེད་སྟངས་བརྗོད་ར། ད་སྔོན་མ་ཡིན་ན་དཀའ་ངལ་འདྲ་འཕྲད་དུས་བསམ་བློ་ཞེ་དྲག་ད་ཆོས་མ་ཤེས་ནས་ཨ་ནི་བསམ་བློ་ཞེ་དྲག་བསམ་བློ་བཏང་སྟངས་ད་ནོར་གྱི་ཡོད་རེད་ད། ད་གལ་སྲིད་ང་ལ་དཀའ་ངལ་ཞིག་འཕྲད་པ་ན་ང་ལ་ག་དུས་ན་ག་རེ་བསམ་པ་ན་ང་ལ་ག་རེ་ཅིག་བྱུང་ཡོད་ན་ཨ་ནི་ཅིག་སོ་སོ་སྐྱིད་པོ་མེད་སྐྱོང་ཆགས་ཡོད་འགྲོ་ད་ཅིག་ཡོད་ར། ད་ ད་ཆོས་ཤེས་ནས་ཨ་ནི་དཀའ་ངལ་ད་འཕྲད་ཡས་ཡིན་ར། ད་ཁྱོད་ཆོས་ཤེས་ཀྱི་ཡོད་ནའི་རེད། ཤེས་མེད་ནའི་དཀའ་ངལ་ཡོད་པ་ར། ཨ་ནི་དཀའ་ངལ་དང་གདོང་ལེན་བྱེད་སྟངས་དེ་ཁྱད་པར་འགྲོ་གི་འདུག་ད་ཆོས་ཏིས་ཅིག་ཞེ་པོ་མ་ཤེས་ནའི་ཏིས་ཅིག་ཧ་གོ་ནའི་at least ད་མི་རྟག་པ་རེད་ལས་མི་རྟག་པ་ལས་དེ་ཆོས་ནང་བཤད་ཡོད་ར། ཨ་ནི་ང་ལས་དེ་ཡོད་མ་རེད། ད་ཚེ་ཡོད་མ་རེད་ལབ་པ་ར། ཨ་ནི་ང་ལས་དེ་ཡོད་མ་རེད། དཀའ་ངལ་ལས་དེ་ཚེ་ན་ཡོད་མ་རེད། ད་བེ་སིག་ཅིག་ཡོད་ར། ཨ་ནི་དེ་འདྲའི་བསམ་བློ་བཏང་དུས་ཨ་ནི་དཀའ་ངལ་དེ་གདོང་ལེན་བྱེད་སྟངས་ཏིས་ཅིག་ལས་སླ་རུ་སོང་། ད་དེ་ནས་ད་ལྟ་གཅིག་འདི་རེད་ཤག་ངས་ནོར་མེད་ན་ར་ཉི་མ་ཁྱེད་རང་ཐ་མག་ནག་པོ་ཞེ་པོ་འཐེན་གྱི་ཡོད་རེད། རེད། ཨ་ནི་འདི་འོ་འདི་སྐོར་ལ་ག་འདྲས་བྱུང་ཡིན་ན། ག་འདྲས་འགོ་བཙུགས་ཡིན་ན། ག་འདྲས་ད་བྱེད་ཐུབ་ཡོད་ན། ག་འདྲས་བྱུང་ཡིན་ན། ད་རེད། ད་ང་ཚོ་ཆུང་ཆུང་སློབ་གྲྭ་ནས་བྱེད་བསྡད་ཡོད་ར། ད་ཁུ་སིམ་ཁུ་སིམ་རྒན་ལགས་དེ་ཡ་ཧ་མ་གོ་ནས། ད་དང་པོ་ད་འདི་ག་རེ། ཊོ་བེ་ཀོ་ཅུ་ཡིང་ཊོ་བེ་ཀོ་གུར་ཁ་ཟེར་འགྲོ་ད་ཅིག་ཡོད་ར། ག་ལེ་ག་ལེ་ཐ་མག་བཏུང་ཡ་འགྲོ་ད། སློབ་གྲྭ་རྦད་ཐོན་ན་ད་རང་དབང་ར་བོ་ར། ཅིག་ལྟ་མཁན་ཡོད་མ་རེད། སྒྲིག་འཛུགས་རྒྱལ་ཅིག་ཡོད་མ་རེད། ད་རྦད་རང་དབང་ཡོད་དུས་ཨ་ནི་ཐ་མག་ད་ཐ་མག་ནག་པོ་ལོ་དྲུག་བདུན་བཏུང་ཡིན། ལོ་དྲུག་བདུན་བཏུང་ཡིན། ཨོ་བཏུང་ཡིན། ཨ་ནི་འདི་ཨོ་མྱངས་ད་ཞོ་མྱངས། གཟུགས་པོ་སྐམ་པོ་ཆགས། དང་པོ་དང་པོ་ད་དཔེ་སྐྱིད་པོ་འདུག་ཅིག་ཧ་གོ་མ་ར། བཏུང་ལ་ཏིས་ཅིག་མགོ་འགྲོ་ཡང་ཞེ་འགྲོ་ད་གར་ཉན་ནས་སྐྱིད་པོ་འགྲོ། ཞེ་པོ་སྐྱིད་པོ་འགྲོ། རྗེས་ནས་བཏུང་བཏུང་གོམས་གཤིས་ཆགས་ཡོད་ད། གོམས་གཤིས་ཆགས་དུས་ཨ་ནི་རྗེས་ནས་ཧ་གོ་ད། ད་དེ་གཟུགས་པོ་ལ་གནོད་ཡོད་མེད་ར། ཧ་ཅང་གཟུགས་པོ་སྐམ་པོ་ཆགས་འགྲོ་ད། ཨ་ནི་ཅིག་ཀོན་ཕི་ཌེན་བརླག་འགྲོ་ཡ་འགྲོ་ད། ཨ་ནི་མི་རྦད་ཁོ་ར་ཧ་ལོ་ཉོབ་ཏོ་ཆགས་འགྲོ་ད། ཨ་ནི་དེ་དུས་སྤང་ཡ་ཡོད་ཁག་པོ་ཧ་ཅང་ད་གོམས་གཤིས་ཆགས་ཚར་ར། རེད། སྤང་ཉན་གྲོགས་བོར་ད་ར། གོམས་གཤིས་ཀྱི་ཡང་གཏོང་ཤོར་རེད་ཅེ། འོ་དེ་འདྲ་འགྲོ་རེད། འདི་ཚོ་དེ་འདི་ ཨེ་སི་དེ་སོ་ཨེ་སི་རླུང་གྲང་མོ་དྲག་རིག་རིག་དང་། ཆུ་གྲང་མོ་འདུག་བ། ང་འདི་འགྲིག་ས་རེད། ག་རེ་འགྲིག་ ད་འདི་ལས་དུས་ཙམ་པ་ཡ་ད་ལྟ་ཉི་མ་ཐ་མག་ནག་པོ་བཏུང་གི་ཡོད་རེད་བ། ད་དེང་སང་བཅད་པ་རེད། འདི་སྐབས་སུ་ཁྱེད་རང་བཅད་དུས་དཀའ་ངལ་ཆེ་ལོས་འཕྲད་ཡོད་ན། འོ་དེ་ལས་ད་བཅད་དུས་ག་ལོ་སོ་སོ་དུས་ཚོད་ཅིག་སླེབས་འདུག་སེམས་ནང་འོས་སྤང་ཉན་འཁྲུག་འདུག་ད་ལྟ་ང་བཏུང་ཡ་མེད་ལས་བྱོས་ར། ད་ཡིན་ནའི་ད་ཉི་མ་ད་འོས་རྒྱུ་ལོ་མང་པོ་བཏུང་བསྡད་དུས་ཙམ་པ། ཁོ་ད་དེ་འདྲ་འགྲོ་རེད་ད། ཁ་ལག་མ་ཟ་ན་ང་ཚོ་ད་ཤི་འགྲོ་ར། ད་ཁ་ལག་ཟ་དེ་ཟ་འོ་ར་ཉི་མ་རྟག་པ། ད་ག་ནང་བཞིན་ནི་ཐ་མག་ནག་པོ་དེ་ཉི་མ་གཅིག་ལ་ད་བཏུང་དགོས་དེ་ཅི་མིན་ཅི་ཡོད་ར། བཏུང་ཡ་མ་འཕྲོད་ནས་བཏུང་དགོས་ཁྱེད་ཡོད། དེ་འདྲ་ཆགས་ཤག་ཨ་ནི་སྤང་དུས་ད་དཀའ་ལས་ཞེ་པོ་འཕྲད། དང་པོ་ད་ག་ལོ་རེད། དང་པོ་ད་ཉི་མ་ད་ང་ད་རིང་ནས་བཏུང་ཡ་མེད་ལབ་ར། ཨ་ནི་དགོང་དག་ཟེར་བ་ད་ཡང་བཏུང་ཤོག་ཨ་ནི་གཅིག་བཏུང་ཡ་མེད་ལབ་ནས་བཏུང་གི་ར། ཨ་ནི་བེས་དེ་ཆགས་འདུག་སེམས་པ་སྐྱིད་པོ་མེད་རྒྱུ་བྱོས་ར། སེམས་པ་སྐྱིད་པོ་མེད་རྒྱུ་ཆགས། ཨ་ནི་གིལ་ཊི་ཕིལ་འགྲོ་ལས་བྱོས། ཉི་མ་ཁ་ཤས་ཤིག་ནས་འགོ་ནས་བཏུང་དུས། ཉི་མ་སྤང་ར། ཉི་མ་གཉིས་འགྲོ་སྤང་ཐུབ། འགོ་ནས་རང་ཅག་བཏུང་ཤོག་འདི་ལས་མ་སྐྱིད་པ་ཆགས་མང་ང་ཡོད་ར། ངས་བཏུང་ཤོག་བསམ་བློ་ནས་གཅིག་ཡོད་ར། དེ་འདྲའི་སོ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 ་ད་སྡུག་པོ་སྤྲད་བསྡད་ཡོད་ཅོ། བསམ་བློ་དེ་འདྲའི་འཁོར་བསྡད་ནས་ཡོད། སོ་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 མྱངས་བསྡད་ཡོད་ཅོ། ད་ཡིན་ནའི་དེ་འདྲའི་བྱས་ནས་ཡག་པོ་འདུག་ཊ་རའི་བྱེད་ཊ་རའི་བྱེད་ཉི་མ་སྤང་། ཨ་ནི་ད་ཕ་ལོར་ད་རླུང་རྟ་འགྲོ་ཅོ་ཕར་ཡིན་ར། ཨ་ནི་དུས་ཚོད་གཅིག་ལ་བདུན་ཕྲག་གཅིག་པུ་ར་སྤང་ཐུབ་སོང་། བདུན་ཕྲག་གཅིག་ཆ་ཚང་སྤང་ཐུབ་སོང་ར། ཨ་ནི་བདུན་ཕྲག་གཅིག་སྤང་ཐུབ་ཨ་ནི་སུ་སུ་དེ་ལི་དོ། ཀོན་ཕི་ཌེན་འགྲོ་ལས་ཅོ། ཅིག་ཡ་ཏང་ཉེ་ཡ་ཏིས་ད་ཉེ་བདུན་ཕྲག་གཅིག་རིང་ག་ལོ་གཙང་མ་གཙང་མ་འགྲོ་བསྡད་ཡོད་འགྲོ་ཡ། ཨ་ནི་ད་ཉེ་འགོ་ནས་ཅིག་གཏོང་ན་བདུན་ཕྲག་གཅིག་གཏོང་རྒྱུ་པུ་ར་སྤང་མ་རེད། སྤང་རྒྱུ་པུ་ར་འཕྲོ་བརླག་ལས་ཅོ་ཡ། ཨ་ནི་འགོ་ནས་བདུན་ཕྲག་གཅིག་སྤང་ཐུབ་དོ། ཨ་ནི་ཟླ་བ་གཅིག་ཨ་ནི་ཟླ་བ་གཅིག་ཟེར་དུས་ཨ་ནི་ད་བས་དེ་ཆེ། ནམ་ས་འོ་ར་ཧ་ལོ་ར་ཏེ་ཉི་མ་ཀོན་ཕི་ཌེན་ཕྱི་ལོགས་འགྲོ་ཞེ་དྲག་འགྲོ་ཐུབ་མེད་ང་ཡ། མི་ཐུག་འདི་འགྲོ་ཞེ་དྲག་དགའ་བོ་མེད། ཨ་ནི་ད་སུ་ཅིག་གཙང་མ་འགྲོ་ཕིལ་བྱས་ཡོད་སོ་པོ། ཨ་ནི་མི་དང་ཐུག་ཡོད་སྐད་ཆ་བཤད་ཡ་དགའ་བོ་འགྲོ་ད་ཅིག་ཡོད། ཀོན་ཕི་ཌེན་འདི་འོ་འདི་ཨ་ནི་ཟླ་བ་གཉིས་ཨ་ནི་འདི་བཞིན་སྤང་ཐུབ་སོང་ང་། ལགས་སོ། ད་འདི་ལབ་དུས་ཙམ་པ་ད་འདི་ཡིན་ཟེར་རོ། འདི་སྤང་ཡ་ལ་གཙོ་བོ་སོ་སོ་ལ་རག་ལས་ཀྱི་ཡོད་ཟེར་རོ། རེད། གཙོ་བོ་སོ་སོ་རེད། འོ་ནི་འོ་ར་སོ་སོ་རེད། དེ་ངས་ད་གིན་ལབ་ནང་བཞིན་རེད། ང་ལ་ད་ཆོས་ཀྱི་འོས་འཕེན་སི་དྲང་པོ་ཤོག་ང་དེ་སྤང་བསྡད་དུས་དུས་ཚོད་བར་ལ་ང་ད་ནང་ཆོས་ད་རྙེད་དུས་ད་ཐུར་ད་ཌའི་རེག་དུས་དུས་ཡ། ཨ་ནི་ད་ཆོས་ན་ཨ་ནི་ད་དེ་ན་ཚང་མ་སྡིག་པ་རེད་ལབ་དོ། ད་གཟུགས་པོ་ན་ཧ་རེ་ཐུག་དེ་གས་ད་འཛུལ་དུས་ད་ནི་སུ་གཟུགས་པོ་དེ་འཕྲོ་བརླག་བཏང་དགོས་ར། ང་ཚོ་མི་ལུས་ལས་དེ་ད་མེ་རྩ་ཆེན་པོ་ལ་ར་ད་ཆོས་ན་པུ་ར་བཤད་ཡོད་ར། ཨ་ནི་དེ་སུ་འཕྲོ་བརླག་བཏང་དུས་ཨ་ནི་འོ་དེ་འདྲ་བསམ་བློ་ཅིག་འཁོར་དུས་ཨ་ནི་སྤང་ཡ་མང་ང་དེ་ལི་ད། ད་གལ་སྲིད་ཆོས་འགྲོ་ཧ་གོ་མེད་ན་ནི་སུ་ད་བསམ་བློ་གཞན་པ་བཏང་ནས་མ་སྤང་ཐུབ་མ་ར། ད་འདི་གསུངས་དུས་ད་ད་ལྟའི་ཆ་ལ་ཡང་ཅིག་བོད་པའི་གཞོན་སྐྱེས་ནང་ལོགས་ལ་ཅིག་ཐ་མག་འཐེན་མཁན་ད་ཐ་མག་ནག་པོ་འཐེན་མཁན་ད་དེ་འདྲ་ཡོད་དུས་ཙམ་པ་གལ་སྲིད་ཁོང་ཚོ་ལ་ད་ཁྱེད་རང་ལ་ཆོས་ཀྱི་ད་རྦད་དེ་ཁ་ལོ་ཐུགས་ཕན་ཆེན་པོ་ཞེ་པོ་ཅིག་གསོས་ཡོད་ར། རོགས་པ་ཆེན་པོ་ཞེ་པོ་བྱུང་ཡོད་རེད། དེ་ལས་དུས་ཡང་ཁོང་ཚོ་ལ་ཡང་ དེབ་ལྟ་མ་སོང་ན་ཡང་ན་མིན་ན་ཀ་ལབ་ག་རེ་ཉན་ན་ཡག་པོ་ཡིན་ན། ད་དང་པོ་སི་ཊར་ཊིང་འགྲོ་ཡིན་ན་གོང་ས་མཆོག་ཅིག་ད་དེབ་very simple རེད་དོ། སྐུ་མདུན་ག་ཅིག་ད་མང་ཆེ་ན་ཕལ་ཆེ་བ་འགྲོ་very simple ཡོད་རེད། བློ་གོ་བདེ་བོ་འགྲོ། ཨ་ནི་ད་དེ་ཨོ་ཅིག་བེ་སིག་འགྲོ་ཆ་ཚང་ན་ཨ་ནི་ག་ལེ་ག་ལེ་ཡ་ད་དེབ་གཞན་པ་མང་པོ་ར་ནང་ཆོས་ཡོད་ཅིག་དེབ་འོ་དེ་འདྲ་ལ་ཨ་ནི་འཛུལ་ན་ཡག་པོ་རེད། ཨ་ནི་ཌའི་རེག་འོ་ར་འཛུལ་ན་ད་མགོ་ནེག་ར་ཚན་ཏོག་ར་མགོ་མ་ཚོས། ཨ་ནི་མང་ང་དེ་སེམས་ཤུགས་ཆག་ར། དང་པོ་དེ་བེ་སིག་འགྲོ་སྦྱང་ར། ཨ་ནི་ད་དེང་སང་གུ་གལ་ད་གང་བྱུང་མང་བྱུང་ད་ཡུ་ཊུབ་ད་གང་བྱུང་མང་བྱུང་སྦྱང་ཡ་ཡོད་ར་ད། འོ་དེ་འདྲ་ར། ལགས། ད་འདི་གསུང་དུས་ཙམ་པ་ཡང་། ད་ཁྱེད་རང་གི་མི་ཚེ་ནང་ལོགས་འདུག་སེ་མར་བལྟས་ཡོང་དུས་ཁྱེད་རང་གིས་མི་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད་བ། ཁ་ཤས་ར། མི་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད་བ། རོགས་པ་འོང་། ད་ཅིག་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཉེ་ཆར་ད་ཅིག་ཁང་པ་རྒྱབ་ཡ་དང་ད་ག་ནང་བཞིན་གཤག་བཅོས་བྱེད་ཡ་རེད། མི་མང་འདི་དངུལ་དེ་གས་འདི་ག་འདྲས་ཁྱེད་རང་གིས་རུབ་རུབ་བཟོ་གི་ཡོད། དངུལ་ད་བརྒྱ་ཆ་མང་ཆེ་འགྲོ་ཅིག་ད་ང་རང་ཡུ་ཊུབ་རང་ག་ཅིག་རེད། ཡུ་ཊུབ་ན་ད་པེ་ཤ་ལས་ཀྱོ་ཆོ་ར་མ་བཏང་། ཨ་ནི་ཁ་ཅིག་ན་ང་ནི་དམིགས་བསལ་ང་ཌོ་ནེ་ཤན་འགྲོ་སློང་མེད། ད་ང་ཅིག་ལ་རོགས་པ་བྱེད་ང་ཌོ་ནེ་ཊི་བྱེད་རོགས་བྱེད་ད་འགྲོ་ད་ལ་ནི་ཅིག་ཁ་ཅིག་ན་ང་དང་པོ་སི་ཊར་ཊིང་ག་དུ་ངས་འདི་ཏིས་བྱེད་ཡོད་ར། ཨ་ནི་ཡང་རྗེས་ནས་ཡང་ང་རང་ཁ་ཅིག་ང་སྔོན་མ་ཡུ་ཊུབ་སི་ཊར་ཊི་མ་བྱེད་སྔོན་ནས་བ་ར་འཆར་གཞི་ད་ག་རང་ཡོད། ང་ལིས་ཡུ་ཊུབ་ཀྱི་རྗེས་མ་ང་ཡག་པོ་ཆགས་ན་ཡུ་ཊུབ་རང་པེ་ཤ་དེ་རང་བསྐོར་ནས་ཡོད་ད་ཅིག་བྱས་འགྲོ་བརྗོད་ར། སྔོན་མ་ནས་སི་ཊར་ཊིང་ག་དུ་དམིགས་ཡུལ་ད་ག་རང་ཡོད། ཨ་ནི་འོ་དེ་ད་འོ་དེ་ཞུ་སོ་རང་འགྲོ་བྱས་ཞུ་ཡ། ཨ་ནི་གཅིག་ག་ན་ད་ཡང་མི་ག་ཅིག་འདྲ་ཌོ་ནེ་ཊི་མང་པོ་ལ་ཡང་ཅ་སིམ་པོ་ད་ཙི་འདྲ་ཙི་ལེན་འདྲ་མང་པོ་ཅིག་ཡང་དོགས་པ་ཟ་ཡ་འགྲོ་ད་གང་བྱུང་མང་བྱུང་ཡོད་ར། ཨ་ནི་དེ་ལས་ད་ཌོ་ནེ་ཤན་མ་ལེན་སོ་སོ་རང་བྱེད་ར། ཨ་ནི་ད་མཚམས་མཚམས་ད་སོ་སོ་ངོ་ཤེས་པ་ད་ཐག་ཉེ་བོ་དེ་ཡ་ཨ་ནི་བྱེད་ན་བྱེད་ར། འོ་དེ་འདྲ་འགྲོ། ད་འདི་གསུངས་དུས། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྱེད་རང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཁྱེད་རང་ཨིན་དེ་འགྲོ་ཆོག་སེ་ལེ་བྷི་རི་ཊི་འགྲོ་ཆོག་ད་ཁྱེད་རང་ཧ་ལམ་ཧ་ལམ་ངོ་མ་ཤེས་མཁན་ཡོད་མ་རེད། ཁ་ཤས་མིན་ན་ཨོ་ཊེཌ་དཀོན་མཆོག་སླེབས་ཤག་ཊེཌ་དཀོན་མཆོག་སླེབས་ཤག་འདི་གི་ཚོར་བ་འདི་ག་འདྲ་འགྲོ་ཆོག་ན་ཁྱེད་རང་ལ། ད་ང་ད་ཡུས་ཊུ་ཆགས་ཤག་ད། ཨོ། ད་དང་པོ་དང་པོ་ད་དེ་སྟེ་ཡོད་ར་ད། ཨ་ནི་ད་ཅིག་ག་ལ་བ་ར་ད། ཨ་ཆོས་འགྲོ་དེ་ཏིས་ཅིག་ཧ་གོ་དེ་ལམ་སང་བསམ་བློ་ལོག་པ་བཏང་ཐུབ་དོ། ད་དེ་གའི་མིང་ནི་ད་ད་མི་རྟག་པ་འགྲོ་ར་ཡ། ཅིག་ད་སྙིང་རྗེ། ད་ཡིན་ནའི་ཁོ་ཚོ་ལ་ད་སྐྱིད་པོ་བྱུང་ར། སྙིང་རྗེ་ཊེཌ་དཀོན་མཆོག་སླེབས། ང་ལ་དམིགས་བསལ་རེ་ཁྱེད་མི་འདུག་དྲང་པོ་ཤོད་ར། ད་ཡིན་ནའི་ཁོ་ཚོའི་པར་རྒྱག་ད་འགྲོ་ལ་འགྲིག་དོ་ང་ལ། རྒྱ་ཡོད་ག་ཅིག་ནས་ཁོ་ཚོ་ལ་ད་སྐྱིད་པོ་བྱུང་ན་འགྲིག་གོ་ར་ར་མིན། འོ་དེ་འདྲ་འགྲོ། ལགས་སོ། ད་འདི་གསུངས་དུས་ཙམ་པ་ད་ལྟ་ཁྱེད་རང་ད་ལྟ་ཡུ་ཊུབ་པར་གཞན་པ་དེ་འདྲ་མཉམ་དུ་བི་ཌི་ཡོ་མང་པོ་བཟོས་ཡོད་ར། དཔེར་ན་ཡ་དར་དང་ད་དེ་འདྲ་མང་པོ་ཅིག་འདུག་ཁྱེད་རང་ལ་ཡ་ཀོམ་བི་ནེ་ཤན་འཚམ་ཤོས་ཨོ་འདི་མཉམ་དུ་བྱས་ན་སྐྱིད་པོ་འདུག་འཚམ་ཤོས་དེ་འདྲ་ཁྱེད་སུ་ཡིན་ན། ཨོ་ཡ་དར་རང་རེད། ད་དེ་ཡ་དར། ཡ་དར་ང་གཉིས་ཁ་སང་རི་སེན་ལི་ཉིན་ནས་ཤི་ལི་གུ་རི་ལ་དེར་ཟླ་བ་གཅིག་མཉམ་པོ་དེར། ཁོ་མི་ནང་རྒྱུག་ར། མི་སུ་ངོ་མ་ཤེས་ངོ་ཤེས་རྒྱུ་ཡོད་ན་རེ་ཤེས་མེད་ན་བ་དེར་དོ། ངོ་མ་ཤེས་རྒྱུ་ཞིག་ཐོན་ནས་ཨ་ཡོད་ངོ་ཤེས་རྒྱུ་རོ་བརྗོད་ར། ཨ་ནི་མཉམ་པོ་ཧ་ལོ། བྲིས་ཆོག་ཆོག་འགྲོ་དཔེ་ལས་སླ་པོ་འགྲོ་ད། ལའང་། འདི་ལོ་འདི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ད་ཡུ་ཊུབ་པར་མང་པོ་ཞེ་པོ་ཅིག་ཡོད་རེད། རེད། ལོག་ཌའུན་གྱི་རྗེས་ལ་ཕྱིས་སུ་མང་པོ་ཞེ་པོ་ཆགས་རེད། སོ་འདི་ལ་དུས་ཁྱེད་རང་གིས་ད་ལྟ་སྤྱི་ཡོངས་ཀྱི་ང་ཚོ་བོད་པའི་ཡུ་ཊུབ་པར་གྱི་ད་མཐོ་ཚད་ལ་ཀོ་ལི་ཊི་རོ། དེ་ག་འདྲ་འགྲོ་ཞིག་མཐོང་གི་ཡོད་ན། བོད་པ་ཅིག་ཡུ་ཊུབ་ར། དེ་ང་ལབ་ན་ད་འགྲིག་ཡོད་མ་རེད་ཡ། ཧ་ཅང་མི་ཚང་མ་སོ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 ་འདི་ཡོད་ར། ད་ཡིན་ནའི་ང་ད་ངས་ང་ར་ད་བསམ་ཚུལ་བཤད་ན་རེད་ད་ར། རེད་རེད། ང་ཚོ་དྲང་པོ་བཤད་ན་བོད་པ་ཡུ་ཊུབ་པ་མང་ཆེ་ཨེཊ་ལིསཊ་འདིར་དོ་མང་ད་ཕལ་ཆེ་བ་ཡ་ལའིཕ་སི་ཊའིལ་བི་ལོག་ལས་ར་ད། ད་ལའིཕ་སི་ཊའིལ་ལབ་དུས་ང་ད་ཁྱོད་ཞོགས་ཀས་ནས་ཕྱིན་ན་དགོང་དག་བར་དུ་ཁར་ཁར་ཞིག་ཡོད་སྟོན་ཡས་བརྗོད་ར་ད་ཅིག་འོ་དེ་འདྲ་རོ་རེད། ད་ངས་མང་ཆེ་དོ་སྣང་བྱུང་ར། ཨ་ནི་ད་ཁ་ཤས་ཁ་ཤས་ཀྱི་ཀོན་ཊེན་ལོགས་ཀ་ཡོད་ར་ད། ཨ་ནི་ཕལ་ཆེ་བ་ཅིག་ད་ལའིཕ་སི་ཊའིལ་རང་རེད་ད། ཨ་ནི་ད་ངས་ང་ར་བསམ་ཚུལ་བཤད་ན་ད་ར་ལའིཕ་སི་ཊའིལ་གྱི་བི་ལོག་བརྗོད་ར། ད་འོ་དེ་ཀོན་ཊེན་ལའིཕ་སི་ཊའིལ་བི་ལོག་ཡིན་ན་ད་ར་དེ་ཏིས་ཅིག་ཁ་ལོར་ད། ཡ་ཕ་ར་ལ་ད་ཡུ་ཊུབ་ན་ད་ཕ་ར་ད་སབ་སི་ཀ་རའིབ་པར་ཡིན་ནའི་རེད་བིའུ་ཡིན་ནའི་འོ་དེ་ཏིས་ལི་མི་ཊེཌ་ཡོད་བསམ་གོ། ཁ་ཅན་ལའིཕ་སི་ཊའིལ་ལབ་ཡ་དེ་མང་ཆེ་སུས་བྱེད་ཀྱི་འདུག་ན་ཡོད། ད་ངས་ཡིན་ཉི་མ་རི་སར་ཆི་བྱེད་དུས་ཙམ་པ། ད་ལྟ་མི་གཉིས་ནས་མིང་ཡོད་རྒྱུ་བརྗོད་ར་ད། སྐད་གྲགས་ཡོད་རྒྱུ་ཕེ་སི་ཝེ་ལུ་ཡོད་རྒྱུ་བརྗོད་ར་ད། ད་ཨེག་ཛམ་པལ་མེ་སི་འདྲ་ཡིན་ན་ད་ར། མི་ཚང་མས་ངོ་ཤེས་ཀྱི་ཡོད་རེད་མེ་སི། ཨ་ནི་ངོ་ཤེས་དུས་ཙམ་པ་ཨ་ནི་མི་ཚང་མ་གིས་མེ་སི་ཡི་ཅིག་ལའིཕ་སི་ཊའིལ་ལྟ་མཁན་འཕྲོ་ར་ད། ཁོ་ག་རེ་བྱེད་ཀྱི་ཡོད་ན། ད་སོ་སོ་ཉིད་ནས་མི་སུ་ཅིག་ངོ་ཤེས་མེད་ན་ད་ར། ནི་ཁྱོད་རང་ཉི་མ་གཅིག་གི་ལའིཕ་སི་ཊའིལ་དེ་ད་མི་ཞེ་དྲག་དྲང་པོ་བཤད་ན་ལྟ་མཁན་གྲུང་མ་ར་ཡ། ད་ཨེཊ་ལིསཊ་ད་མ་འདྲ་འགྲོ་ཞུ་བྱེད་ན་མ་ཤེས་གཞན་པ་ལྟ་ཡ་བདེ་བ་ཞིག་མ་ར། འོ་དེ་ཡང་མིན་ན་ཁྱོད་ལ་ཕེ་སི་ཝེ་ལུ་འགྲོ་ཅིག་ཡོད་ན། ཨ་ནི་ལའིཕ་སི་ཊའིལ་འགྲོ་སོང་ན་ད་འོ་ཞིག་ཡོད་བསམ་གོ་འདུག་གཞན་པ་ད་ཀོན་ཊེན་ཊི་ཡོད་མང་པོ་གང་བྱུང་མང་བྱུང་བཟོས་ཡ་ར། ད་ཁྱོད་འགྲོ་ནས་ཨིན་ཊར་བིའུ་འགྲོ་ད་ནས་ཡག་པོ་ད་ཅིག་ལོག་ག་འགྲོ། ཨ་ནི་ད་མང་པོ་ར་ཀོན་ཊེན་ཊི་བཟོས་འགྲོ་བྱེད་ལ་ད། ད་འདི་ཚོ་འདུག་ཟིན་པ་ད་ལྟ་ད་གིན་ཁྱེད་རང་གིས་རོབ་ཙམ་ཞུས་སོང་། ད་འཛིན་གྲྭ་12་བར་དུ་ཕྱིན་ཀོ་ལེཇ་འགྲོ་ཡོད་མ་རེད་བ། སོ་དེ་ལས་དུས་ཙམ་པ་ཁྱེད་རང་གི་བསམ་ཚུལ་བྱས་ན་ཀོ་ལེཇ་དེ་གལ་ཆེ་ལོས་མཐོང་གི་ཡོད་ན། ཨ་ལས། ད་དེ་ང་ད་དྲང་པོ་ཞུ་ལབ་དུས་ཙམ་པ་ང་ཧ་ཅང་ང་འགྲོ་མྱོང་མེད་རང་ཀོ་ལེཇ། ངས་གལ་ཆེན་པོ་མ་རེད་འདི་ང་ལབ་ཐུབ་མེད། ཡོད་ཀོ་ལེཇ་འགྲོ་ན་ཡོད་ཡག་པོ་ཡོད་རེད་ད་འདི་ང་ལབ་ཐུབ་མེད་ཧ་ཅང་ན། ང་རང་རོགས་པ་འདི་མང་པོ་ཡོད་ར། རྒྱ་གར་ལ་དཔེ་ལོ་5་སྐོར་ར་ཀོ་ལེཇ་འགྲོ། ཨ་ལགས་སེ་ཡང་ག་རེ་ལས་ཀ་ཞེ་དྲག་མེད་སྐྱོ་འགྲོ་ཅིག་ལྷག་སྐྱོ་འགྲོ་ད་ནི་ཕྱི་རྒྱལ་དེ་བ་འགྲོ་དུས། ཨ་ནི་ཕྱི་རྒྱལ་དེ་བ་ཁོ་ཡི་རྒྱ་གར་སྦྱང་སྐྱོ་ད་རྦད་དེ་ལོགས་ཀ་ཅིག་ཡོད་ར་ལས་ཀ་འདི་ལོ་5་སྐོར་ར་ཅིག་འཕྲོ་བརླག་འགྲོ་སྐྱོ་འགྲོ་རེད་ད། ཡང་མིན་ན་སྤྱིར་བཏང་རྒྱ་གར་ལ་ཁག་པོ་ད་ཀོ་ལེཇ་རང་འགྲོ་ནས་ཅིག་ལས་ཀ་རག་ཡ་འགྲོ་ད། ལས་ཀ་རག་པ་ནས་ཡང་ནི་ད་དེང་སང་གླ་ཆ་ཚང་མ་ལྟ་བ་ར་ད་འགྲོ་སོང་ཆེན་པོ་ཆགས་ཡོད་རེད། ཏིས་ཁག་པོ་འགྲོ་འདུག་ཡོར་ཁག་པོ་འགྲོ་ཡོར་སོང་། ད་ཁྱོད་བས་མུ་མཐུད་ནས་འགྲོ་བསྡད་ན་མ་ཤེས། དེ་འདྲ་མུ་མཐུད་འགྲོ་བསྡད་ན་ཏིས་ཁག་པོ་འགྲོ་ད། ད་འདི་ལ་འདི་བྱས་ན་ཁྱེད་རང་གིས་ཀོ་ལེཇ་མ་ཕྱིན་བྱས་ད་ཁྱེད་རང་as an individual དེ་ལས་པྲོ་ཕེ་ཤ་ནལ་ལའིན་འགྲོ་ན་ཡག་ག་རེད་བསམ་གི་ཅིག་ཡོད་ར། ད་པྲོ་ཕེ་ཤ་ནལ་ལའིན་འགྲོ་ད་སོ་སོ་གི་ཨིན་ཊེ་རེསི་ཊི་ལ་ལྟ་ནས་ཡོད་ར། འོ་དེ་འདྲ་འགྲོ་ཡག་ག་རེད་བསམ། ལགས་སོ་ལགས་སོ། ད་དེ་ནས། ད་དེང་སང་ཡང་ངས་ཡི་གོ་ཡ། དེང་སང་ང་ཚོ་སློབ་གྲྭ་ང་ཁ་སང་ཀ་རི་མེམ་ཐུག་ས། ང་ཚོ་སློབ་གྲྭ་དུ་མེམ་གྱི་དྲི་བ་བསྐུལ་ཡོད། ཆེན་པོ་བྱས་ན་ག་རེ་བྱས་འགྲོ། མང་ཆེ་ང་ཌོག་ཊར་ནི་ནར་སི། ད་དེང་སང་ཚང་མ་ཡུ་ཊུབ་པར་བྱས། ད་དེ་ནས་ད་ལྟ་ཁྱེད་རང་གི་ད་འདས་པའི་མི་ཚེའི་ནང་ལོགས་ལ་རོ། What's your biggest achievement? ད་འབྲས་བུ་བཟང་ཤོས་ཆེ་ཤོས་ག་རེ་བྱུང་ཡོད། བཟང་ཤོས། དམིགས་བསལ་འདི་རྡོག་རྡོག་སྟོན་མིན་ང་ཅིག་འདི་ང་ལ་ཆེ་ཤོས་ཅིག་ཡོད་རེད་འགྲོ་ལ། ཡིན་ནའི་ད་གིན་ལབ་ནང་བཞིན་ང་ཡུ་ཊུབ་ཀྱི་1 མི་ལི་ཡོན་ཆགས་དུས་ངས་མི་ལི་ཡོན་གོལ་ཌེན་པི་ལེ་བ་ཊན་འདི་ང་ལ་གོང་ས་མཆོག་མིང་འདི་ཡ་བྲིས་ཐུབ་སོང་། ཨ་ནི་རི་སེན་ལི་ངས་ནི་གོང་ས་མཆོག་མཇལ་ཁ་རག་སོང་། ཨ་ནི་འདི་དུས་ཡ་ཞུ་ཡས་རག་སོང་། ཨ་ནི་འདི་དུས་གོང་ས་མཆོག་གིས་དཔེ་རྗེས་སུ་ཡི་རང་ཡོད་ད་ལབ་ནི་ཡ་མུ་མཐུད་ནས་གནང་སེམས་ཤུགས་མ་ཆག་ལབ་ནི་ཡ། ཨ་ནི་ཨེཊ་ལིསཊ་ད་གོང་ས་མཆོག་གིས་ད་ཧ་ད་གོ་བར་ད་ངས་ནི་ཁོང་ཐམས་ཅད་མཁྱེན་པ་ར་ར། ཡིན་ནའི་ད་དུང་ཁོང་གིས་ད་ཞལ་ནས་འདི་གསུང་དུས་ཡ་སོ་སོ་བད་ཁོ་ར་ཅིག་ཡོད། ད་འོ་དེ་ཉི་མ་ལ་ད་ད་རིང་ད་ཤི་ནས་ཤི་བསམ་ཡས་ཡོད་ཨེཊ་ལིསཊ་ད་འོ་བོད་ད་འོ་དེ་ད་འོ་དེ་ར་རེད་ཤི་ནས་ཤི། ད་དེ་ནས་ད་ལྟ་ཁྱེད་རང་གི་སྐྲ་སྒྲུང་མང་པོ་ཞུ་འདུག་འདི་ཚོའི་སྒྲུང་ཅིག་བཤད་གནང་དང་། ག་འདྲ་ཡིན་ན། ད་འདི་གས་ཚང་མ་ཡང་མང་ཆེ་འདི་དུས་བྲིས་ཡོད་རེད་ད། ཉི་མ་ཡང་ད་ད་ལྟ་བསམ་བློ་བཏང་ན་མ་ཁྲིམས་ཏག་ཏག་ཡིན་ཟེར་མེད་འགྲོ་བྱས་ལ་ད། དེ་བྱས་ཚར་ཡོད་བྱས་ཚར་ར། ཡང་ཉི་མ་ཐ་མག་ནག་པོ་གཏོང་བྱེད་དུས། འོ་དེ་ཐ་མག་ནག་པོ་གཏོང་དུས་བསམ་བློ་ཞེ་དྲག་བཏང་ཤེས་མི་འདུག་བས་བསམ་བློ་བས་ཁོ་ར་ཕུགས་རྒྱང་རིང་པོ་བསམ་བློ་མ་བཏང་ནི། ད་ལྟ་ག་རེ་བསམ་བློ་བཏང་ད་ག་རང་མ་ཤེས་ཡ། གང་བྱུང་མང་བྱུང་བྲིས་བཞག་རེད་ད། ད་འདི་གསུང་དུས་ཙམ་པ་ད་ཁྱེད་རང་གི་མི་ཚེའི་ལོ་རྒྱུས་ལ་མར་འདུག་ཅིག་བལྟས་ཡོང་དུས་ཅིག་སློབ་གྲྭའི་ནང་ལོགས་ལ་ཅིག་འཁྲབ་སྟོན་ཚ་བོ་རེ་བྱས། ད་ག་ནང་བཞིན་ཅིག་ཐ་མག་ནག་པོ་ཡང་འཐེན། ད་ག་ནང་བཞིན་ད་ཅིག་མཐོ་སློབ་ལ་མ་ཕྱིན་པ་བྱས། ཡིན་པ་ཡིན་ནའི་ལས་ད་ད་ལྟ་ཁྱེད་རང་མི་བཟང་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་གཙོ་བོ་རྒྱུ་རྐྱེན་ག་པར་ཐུག་ཡིན་ན། ག་འདི། ད་ཁྱེད་རང་ད་ལྟ་ད་སྔོན་མ་གི་ཧིས་ཊི་རི་ནང་ལྟ་ན་ཅིག་ག་རེ་སློབ་གྲྭ་ལ་སྤྱོད་པ་ངན་པ་འགྲོ་བྱས། ད་ག་ནང་བཞིན་ཅིག་ཐ་མག་ནག་པོ་འཐེན། ཀོ་ལེཇ་ལ་ཏག་ཏག་མ་ཕྱིན། ཡིན་པ་ཡིན་ནའི་ལས་མི་མང་པོ་ཅིག་ད་ད་ལྟ་ཁྱེད་རང་དཔེ་ལྟ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། རེད། འོན་ཏེ་རྒྱུ་རྐྱེན་གཙོ་བོ་རྒྱུ་མཚན་གཙོ་བོ་ག་འདྲ་ཆགས་ཡིན། ད་ང་སྤྱོད་པ་ངན་པོ་ལབ་ན་ད་ར་ད་ཐ་མག་གཏོང་ཡ་འགྲོ་ད་ཨེ་འདྲས་འགྲོ་ཞིག་མི་ཤེས། ཅི་ད་ང་རང་སེམས་གཏིང་ནས་ཡོད་ར། ད་རང་བཞིན་ཞུ་ཡ། རང་བཞིན་ད་ང་ད་སོ་སོ་ལབ་ན་ཡག་པོ་མི་འདུག་ང་རང་ཡག་པོ་ཡོད་བསམ་གི་འདུག་ར། ད་དེ་གས་ཚང་མ་ཕྱི་ལོགས་ནས་ར་བྱས་ཅིག་འཁྲབ་སྟོན་འཁྲབ་པའི་འགྲོ་ད། གལ་སྲིད་སེམས་གཏིང་ནས་ང་ནག་པོ་ཡོད་ན་ངའི་སློབ་གྲྭ་དུ་ནས་རྒན་ལགས་དེ་གས་གཏིང་ནས་འཇུ་བྱེད་ཀྱི་ར། རེད་རེད། ཨ་ནི་ད་ད་ལྟ་འགྱུར་བ་ཐེབས་དེ་ད་ང་འདི་རེད་བསམ་གི། ང་ལོ་ད་ཕལ་ཆེར་བརྒྱད་བདུན་བརྒྱད་སྔོན་ལ་ང་འདི་ནང་ལ་ད་ལྟ་ཨེན་ཛའི་ཊི་ལབ་ཡོད་ར། པེ་ནིག་ཨེ་ཊེག་འདི་དེ་ལོ་གཉིས་ནང་ཨ་མ་ཤི་མ་ཤི་མྱངས། སེམས་པ་སྐྱིད་པོ་མི་ཡོང་ཆ་བད་ཁོ་ར་ཌི་པི་རེ་སི་ཆེན་ཡོད། དངངས་སྐྲག་ཞུ་སྐྱེ། ཨ་ནི་འདི་དུས་ང་ཏག་ཏག་ནང་ཆོས་ད་ཧ་གོ་ར། འདི་ཉིན་ང་ཧ་གོ་ར་གོ་གོ་མ་རེད་ད། འདི་ད་མི་འགྱུར་རིན་པོ་ཆེ་གི་བརྒྱུད་ནས་ད་ནང་ཆོས་ཧ་གོ། ད་ད་ལྟ་ཏིས་ཅིག་འགྱུར་བ་ཐེབས་ད་ཆོས་ཡི་རེད་བསམ་གི་འདུག་ནང་ཆོས་ཏིས་ཅིག་ཤེས་ནས་ཡོད་ར། ཡང་ཞུ་ཤེས་ཀྱི་ལས་མེད་ད་ད་ལྟ། ག་རེ་ཆགས་ད་ལྟ་ཡུ་ཊུབ་ཡག་པོ་བྱས་ཚང་མ་ཆོས་རེད་བསམ་གི་བག་ཆགས་ཤིག་ཡོད་ར་ཧ་ཅང་། ད་འདི་ཚོ་འདི་ཁྱེད་རང་གི་མི་ཚེ་ནང་ལོགས་ལ་ད་འདས་པའི་ནང་དེ་ལྟར་མ་བྱས་ན་ཏག་ཏག་ཡིན་བསམ་ཡ་དེ་འདྲ། like biggest regret འགྱོད་པ་ཆེ་ཤོས་ག་རེ། ལས་འགྱོད་པ་ནི་ཆེ་བོ་ཞིག་མེད་མཐོང་ཤོག་རེད། ཧ་ཅང་འདི་ན་ནོར་འཁྲུལ་ཅིག་བྱས་ནས་ད་ཤེས་དགོས་རེད། ད་མི་ཚང་མ་ཡོད་ར། ང་ད་ད་འདོད་ང་ཉི་མ་ད་ཐ་མག་ནག་པོ་འགྲོ་གཏོང་བ་འདྲ་ཞིག་སེམས་པ་སྐྱོ་མི་སྐྱོ་ཆགས་བྱས་ནས་ད་ཆོས་ཐུག་ར། རེད། གལ་སྲིད་ང་ཐ་མག་ནག་པོ་མ་གཏོང་སྔོན་མ་ནས་བསྡད་བསྡད་ན་ང་ད་འདོད་བསྡད་བསྡད་ར། ད་ཆོས་ད་འདོད་ཐུག་ཡོད་མ་རེད། ཨ་ནི་འོ་དེར་ད་དཀའ་ངལ་ཅིག་འཕྲད་ནས་ཨ་ནི་དཀའ་ངལ་དེ་ད་དཀའ་ངལ་དེ་ཡིས་ཨ་ནི་ཁ་ལོ་གོ་སྐབས་འདྲ་ཅིག་བཟོས་ནས་ཡོད། འོ་དེ་ཨ་ནི་དམིགས་བསལ་འགྱོད་པ་སྐྱེ་ཡ་ནི་མེད། ད་ཁྱེད་རང་གི་ནང་ན་ད་ཅིག་ག་རེ་བྱས་ནས་འདི་གི་སློབ་ཚན་ཅིག་སྤྲད་ཡོད་ར། ད་འདི་གི་ད་འགྱོད་པ་སྐྱེ་དགོས་ཡ་ཡོད་མ་རེད། རེད་རེད། འགྱོད་པ་སྐྱེ་དགོས་ཡ་མེད། ད་འདི་ལས་དུས་ད་ཁྱེད་རང་མ་འོངས་པ་དམིགས་ཡུལ་ག་རེ་ཡོད་ན། མ་འོངས་པ་དྲང་པོ་ཞུ་ང་དམིགས་ཡུལ་སྒྲིག་ཡ་ཞེ་དྲག་དགའ་པོ་མེད་ཡ། ཉི་མ་ང་ནའི་གཅིག་ཚང་མ་དམིགས་ཡུལ་སྒྲིག་ཡ་ཁ་ཅིག་ང་ཚོ་དམིགས་ཡུལ་མང་པོ་ཡོད་སྒྲིག་དུས་ཙམ་པ་ཨ་ནི་སོ་སོའི་བསམ་བློ་དེ་ཡང་བད་ཁོ་ར་འགྲོ་ཤོར་ཡ་ཡོད་ཕྱི་ལོགས་ལ། ད་མི་ཚང་མ་ལོག་ར་ང་རུ་ནས་འདྲི་འགྲོ་རེད། ཨ་ནི་ཕིའུ་ཅར་ཐོག་ལ་བསམ་བློ་མང་པོ་བཏང་ར། ཨ་ནི་གཅིག་ད་ང་ཚོ་བོད་པ་རླུང་ལས་ཡོད། རླུང་དེ་གའི་ཡར་མར་ཨིམ་བེ་ལེན་སི་ཆགས། ཨ་ནི་གཅིག་འོ་དེ་ཨ་ནི་ངེད་ཀྱིས་བད་ཁོ་ར་ཕིའུ་ཅར་དང་ཡ་མི་བར་བཏང་ར་བད་པི་རེ་ཛེན་ཊི་རང་བསྡད་ཡོད། ད་ལའིཕ་ག་ཅིག་ཕློ་མཉམ་པོ་འགྲོ་ཡ་ཡོད། དེ་འདྲའི་འགྲོ་ད་དམིགས་བསལ་ད་ལྟ་འཆར་གཞི་འགྲོ་མེད་ཡོད། ད་ཉི་མ་ང་རང་འཆར་གཞི་ད་ལྟ་ངེད་ཀྱི་ཨེ་འདྲའི་སེམས་ཅན་ཡ་ཅིག་ཡོད། ཨེ་ནི་མལ་ག་ཅིག་ཨེ་འདྲའི་འགྲོ་བཟོས་འཆར་གཞི་ཡོད། Animal shelter. ཨེ་ནི་མལ་ཤེལ་ཊར་འགྲོ་བཟོས་ད། ཨ་ནི་དྭ་ཕྲུག་ཡོད་ར། སྤུ་གུ་དྭ་ཕྲུག་ད་ཡིན་ནའི་ད་ད་ལྟ་ཡང་ད་དེ་ཆུང་ཆུང་དེ་སྐབས་དུ་བསམ་བློ་འཁོར་ར་ལ། ཡང་པྲེག་ཊི་ཀལ་ཡོད་ཁག་པོ་ད་དེ་གའི་ནམ་སང་ཆེ་འཆར་གཞི་མང་པོ་དགོས་རེད། རི་སོར་སི་མང་པོ་དགོས་རེད། འོ་དེ་ངས་ད་རི་སར་ཆི་བྱེད་ད་ཡོད་ཁག་པོ་དེ། ད་ཡིན་ནའི་ང་བྱེད་ཐུབ་བསམ་གོ་དེ་ཉི་མ་གཅིག་ཡོད་ར། ད་བྱེད་ཐུབ་ཡ་རེ་བ་ཡོད་མ་ར། ད་འདི་ལས་དུས་བསམ་པ་ཡ། ད་ང་ཚོ་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ལ་ཡ་རྗེས་མ་གལ་སྲིད་སྤྲད་ཀྱི་རོ། ཨེ་ནི་མལ་ཤེལ་ཊར་དང་ད་ག་ནང་བཞིན་ཨོར་ཕེ་ནེཇ་དྭ་ཕྲུག་གསོ་སྐྱོང་ཁང་འགོ་བཙུགས་པ་ཡིན་པ་ཡིན་ན་གང་མང་མང་རྒྱབ་སྐྱོར་གནང་རོགས་བྱེད་ཟེར་བ། ད་འདི་ནས་འདི་མ་ཡིན་པའི་ཅིག་ད་ག་ལ་ལྟད་མོ་ལྟ་མཁན་ཚོ་ལ་བརྡ་ལན་མེ་སེ་ཇི་དེ་འདྲ་གང་ཡོད་ན། མེ་སེ་ཇི་ཁྱད་མེད། འོ་ནི་འོ་ར་ཁྱད་མེད། སེམས་པ་སྐྱིད་པོ་བྱེད་ར། སེམས་པ་བཟང་པོ་བྱེད། མེན་ད་སེམས་པ་བཟང་པོ་བྱེད་རེད་དོ། ད་གོང་ས་མཆོག་ཡང་སེ་ཡང་སེ་གསུང་གི་འདུག་ཡོ། བྱང་ཆུབ་སེམས་སྒོམ་ཟེར་ར། སོ་སོ་གི་རང་དོན་སྒྲུབ་ནས་བྱང་ཆུབ་སེམས་སྒོམ། གཞན་དོན་སྒྲུབ་ན་ད་ཡིན་ར་ར། འདི་འོ་ནི་འགྲོ་རེད་འདུག་ད་ང་ཧ་ཅང་ལ་བསམ་བློ་བཏང་ར། ད་ང་རྫིག་པོ་ཤེས་མེད་ད། ང་དྲང་པོ་སྙིང་རྗེ་སྒོམ་རྒྱུ་ཡོད་ང་། སྙིང་རྗེ་སྒོམ། སྙིང་རྗེ་ཉམས་ལེན་བྱེད་ཡ་ལ་སྙིང་རྗེ་སྒོམ་དགོས་ར། དང་པོ་ཉིད་ལ་སྙིང་རྗེ་ག་འདི་ཡིན་སུ་བསམ་བློ་བཏང་། དེ་འོ་ནི་རོ་རེད་ཞེས་ཡ། ཧ་ཅང་ང་ད་ལྟ་ག་རེ་བྱེད་ནས་ཡ་ཅིག་ལམ་འགྲོ་འགྲོ་འགྲོ་དེ་ལམ་འགྲོ་ཅིག་ཡ། ད་ད་ལྟ་ང་རི་སེན་ལི་སེ་ལོན་ཕྱེ་རེད། ད་དང་པོ་ཕྱེ་ཐུབ་རེད། དང་པོ་ར་ཕྱེ་ཐུབ་ཙམ་གྱི་ད་ཡོད་ར་ད། ཕྱེ་ཐུབ་ད་ལྟ་ཉི་མ་20་ཟླ་བ་གཅིག་འགྲོ་རྒྱུ་རེད། ད་ལྟ་རི་སི་པོན་སི་དཔེ་ཡག་པོ་འདུག་ད་དེ་གའི་ཚང་མ་ཡོད། ད་གོང་ས་མཆོག་གསུངས་པ་ནང་བཞིན་རེད། ད་བྱང་ཆུབ་སེམས་ཀྱི་ད་སོ་སོ་ཅིག་ཅིག་ཁ་ལོ་ད་སྒྲུབ་པའི་ད་དམིགས་ཡུལ་ད་ཚང་མ་འགྲུབ་པའི་ཞུ། ད་མི་སེམས་ཅན་ཐམས་ཅད་ཚང་མ་ཞིག་ད་ཡིན་པ་རོ། ཨོ་ཡ་སེམས་པ་བཟང་པོ་བྱེད་ལེ། རེད། ལགས་ལགས། ད་ད་ལྟ་ང་ཚོ་འདི་ཊེཌ་ས་ལོན་ལ་བསྡད་ཡོད་ལོ་རོ། ཁོ་རང་གི་ཊེཌ་ལས་ཀྱི་ད་ཁ་ལོ་ལས་བྱ་གི་ལས་གཞི་ཆེ་ཤོས་གཅིག་ཊེཌ་ས་ལོན་འགོ་བཙུགས་རོ། ད་ད་ལྟ་ཊེཌ་ས་ལོན་ནང་ལོགས་ལ་ད་གིན་ཞུས་པ་ནང་བཞིན་གཅིག་སེན་མོ་བཟོ་ཡ་ད་སྐྲ་གཏུབ་ཡ་ད་དེ་འདྲས་མ་ཡིན་པའི་རོ། ད་ལྟ་ཁྱེད་རང་གི་འདི་འདུག་ཨ། སྐྲ་ཞལ་འདེབས་རྒྱག་ཡ་ཞིག་འདུག་ཨ། རེད་རེད། འདི་ག་རེ་ཡིན་ན། ད་འདི་ང་ཚོ་གི་ད་ལྟ་འདི་ཧེར་ཌོ་ནེ་ཤན་ལས་ར། འདི་སྤྱིར་བཏང་ཀེན་སར་པེ་ཤན་ཆེད་དུ་རེད། ད་དེ་ང་ཚོ་ནམ་རྒྱུན་ཀེན་སར་པེ་ཤན་འདི་གའི་ཁོང་ཚོ་ཀེ་མོ་ཐེ་ར་པི་ལས་ར། དེ་དུས་ཊ੍ރིཊ་མེན་ཊི་ཆེད་དུ་སྐྲ་མང་པོ་དཔེ་ཕུད། ཨ་ནི་བད་ཁོ་ར་དེ་བུ་རི་ཆགས་འགྲོ་ད། དེ་དུས་ཁོང་ཚོ་ལ་ད་སྙིང་རྗེ་སྐྲ་རྫུན་མ་བཟོས་ར། མི་སྐྲ་འོ་ནི་ཡ་ཅིག་སྐྲ་རྫུན་མ་དེ་དཔེ་གོང་ཆེན་པོ་ཡོད་ས་རེད་སྤྱིར་བཏང་། ནི་ད་དེ་མི་མང་ཆེ་གིས་ཨེ་ཕོར་ཌི་བྱེད་ཐུབ་ཡོད་སྲིད་མ། དམིགས་བསལ་ད་མི་ཉམ་ཐག་དེ་གས་ཀྱི། དེ་འདྲའི་ཙམ་པ་ད་རྒྱ་གར་ནང་ཚོགས་པ་དཔེ་མང་པོ་ཡོད་རེད། ཁོ་ཚོ་གིས་ཧ་ཅོ་བ་རེད། ཨ་ནི་ད་མི་ཉམ་ཐག་དེ་གས་ལ་ཕི་རི་ལ་སྤྲད་འོ་ཝིག་ཡོད་ར། འོ་དེ་གས་ཚང་མ་ག་འདྲ་སླེབས་འོ་ལབ་ན། ཨ་ནི་མི་གིས་ད་སྐྲ་ཌོ་ནེཊ་བྱས་ནས་ཡོད་ར། ཨ་ནི་སྐྲ་དེ་གས་ད་སྐྲ་གཅིག་གཅིག་གཅིག་གས་འདྲ་སྐྲ་རྫུན་མ་བཟོས་ཡོད་ད། འོ་དེ་འདྲ། ང་ཚོ་སེ་ལོན་ལ་ད་ཊེཌ་སེ་ལོན་ལ་ཨ་ནི་གལ་སྲིད་རྣམ་པ་ཚོ་ཡི་ཧེར་ཌོ་ནེཊ་བྱས་པ་ན། ཨ་ནི་ང་ཚོ་སྐྲ་ད་ལྟ་ད་ཡ་ལ་ཨ་ནི་ང་ཚོ་གི་50%་ཆེ་ཆ་ཡོད། ཌིས་ཀའུན་ཊི་ཡོད་ར། ཨ་ནི་སྐྲ་དེ་གཏུབ་ནས་ཨ་ནི་སྐྲ་ད་ཕར་བཏང་བ་ར། ཚོགས་པ་ལ་པར་སལ་བཏང་ཡ་ད་དེ་གས་ཚང་མ་ང་ཚོ་ཡི་འགན་ལེན་གྱི་ཡོད། ང་ཚོས་ཁེ་ཁུ་ཅིག་སྤྲད་འོ་མ་ར་བསྡད་ཤག་ཡོད་ར། ཨ་ནི་འདིའི་སྒང་ལ་ཨ་ནི་གལ་སྲིད་ཧེར་ཌོ་ནེཊ་བྱས་པ་ན་ཁྱོད་ཚོ་ལ་སར་ཊི་ཕི་ཀེཊ་ཅིག་རག་ཡོད། ཨ་ནི་འདི་ལ་ཡང་ཨེཊ་ལིསཊ་ཡང་12་ཨིན་ཆི་གོ་རིང་ལོས་བརྗོད་ར། ཨ་ནི་སྐྲ་ག་རེ་ནས་ཁྱེད་ཁྱད་པར་ཡོད་ས་མ། ཚོན་ཁྲ་ཡོད་རྒྱུ་མེད་རྒྱུ་ཡོད་ན་ཁ་ཤས་སྐྲ་དཀར་པོ་འདུག་སྐྲ་དཀར་ཡོད་རྒྱུ་ར། ཨ་ནི་ཁྱད་པར་ཅིག་ཁྱད་པར་ཡོད་ས་མ། ཡིན་ནའི་རིང་ཐུང་འདི་ཨིན་ཆི་12་གོ་རེད། 12་གོ་ཨོ། ད་འདི་ཚོ་ལ་དུས་ཙམ་པ་ཡང་ད་ལྟ་ཁ་ཤས་ཀྱིས་འདི་ལབ་དང་སྐྲ་ཌོ་ནེ་ཤན་སྤྲད་ཡ་སྐྲའི་སྒང་ལ་ཚོན་བཏང་ཆོག་མ་རེད། དེ་འདྲས་ཅིག་མང་པོ་ཞིག་འདི་གས་ཡོད་ན། རེད། འོ་དེ་འདྲས་ད་ཚོགས་པ་ཁ་ཤས་ཀྱིས་གླེང་མི་འདུག་ ད་ངས་ང་ཚོགས་པ་ངོ་ཤེས་པ་དེ་ཁོ་ཡི་ག་རེ་ནས་འགྲིག་གི་ལབ་ཡོད། ཡང་ཁ་ཤས་ཡང་ཅིག་བཟོ་ཡ་ཡོད་ཀྱི་ར། སྤྱིར་བཏང་ན་དེ་ཡིན་ཟེར། ད་མི་མང་ཆེ་ཡིས་ད་སྐྲ་རྫུན་མ་དེ་གྱོན་དུས་ཙམ་པ་ཁོང་ཚོ་སྐྲ་སྤྱིར་བཏང་ནག་པོ་འགྲོ་དགའ་བ་ཞིག་ཡོད་ཟེར་ར། ད་ཚོན་ཁྲ་ཡོད་འགྲོ་ནས་ཅིག་བཟོ་ཡ་ཁག་པོ་འགྲོ་ཅིག་ཡོད་ཟེར། ཡང་ན་ང་ཚོ་ཚོགས་པ་དེ་ཡི་ཁྱད་དམིགས་བསལ་དེ་ཁྱད་མི་འདུག་ག་རེ་ནས་འགྲིག་གི་ལབ་ཡོད་འདུག་ད་འདི་ལབ་དུས་ཙམ་པ་ཡ་གལ་སྲིད་གཟིགས་མོ་གཟིགས་མཁན་ནང་ལོགས་ལ་ཡ་སྐྲ་ཨིན་ཆི་12་ལས་རིང་ང་དེ་འདྲ་བྱས་རོགས། ཡང་ཅིག་གཏུབ་སྙིང་བྲོ། ད་ག་ནང་བཞིན་ཞལ་འདེབས་རྒྱབ་སྙིང་བྲོ་ན་ཊེཌ་ས་ལོན་ལ་ཡོང་བ་ཡིན་འདུག་ཞལ་འདེབས་རྒྱག་ཡ་ཡོད་རེད་ཟེར་བ། ང་ཚོ་འདི་ལ་ད་སར་བིས་ལབ་ན་ད་ཧེར་ད་ཡོད་པ་ར། སྐྲ་གི་ད་བཟོས་ད་ཚོན་བཏང་ཡ་ནས་རེད། གཏུབ་ཡ་རེད། ཤང་ཤང་བཟོ་ཡ་ནས་ཚང་མ་ཡོད་རེད། ཨ་ནི་འདི་གང་མཉམ་དུ་བིའུ་ཊི། བིའུ་ཊི་ནང་ལོགས་ལ་ཨ་ནི་ཕེ་ཤལ། པེ་ཌི་ཀིའུར། མེ་ནི་ཀིའུར་བྱེད་ས། ཨ་ནི་ང་ཚོ་ལ་ཡང་ལེ་ཤེས་ཡོད་རེད། ད་དེང་སང་མང་ཆེ་ལེ་ཤེས་དེ་ག་རེ་གི་དང་མིག་མོ་ལེ་ཤེས་ད་ཨ་ནི་ནེལ་སི་སེན་མོ། ཡང་སེན་མོ་གི་ཆེད་དུ། ཨ་ནི་དེ་མི་ཚད་ང་ཚོ་སྤ་ཡི་མཉམ་དུ་ཡོད། སྤ་ཡོད་ར། སྤ་བཏང་མཁན་ཚང་མ་ཐེ་ར་པིསི་རང་རེད། དེ་ད་ལྟ་ས་ཆ་དེ་འདི་ཆགས་དུས་ད་ལྟ་ང་ཚོ་MT་གི་མེན་གེ་ཊི་ཡོད་ར། ད་ལྟ་ཟམ་པ་ནས་བབས་པ་དང་མེན་གེ་ཊི་འཛུལ་ས་ཡོད་ར། འོ་དེ་གེ་ཊི་ནས་ཡང་འཛུལ་བ་དང་ཨ་ནི་རའིཊ་སའིཌ་ལ་རང་ཡོད་ར། ཨ་ནི་ཐོག་རྩེག་བཞི་པ་ལ་ཡོད་རེད། རེད་རེད། ཨ་ནི་འདུག་སེ་ད་དེ་རིང་ང་ཚོ་གི་དྲི་བ་དྲིས་ལན་དེ་དེ་རྫོགས་སོང་། ཨ་ནི་ད་ག་ནང་བཞིན་འདི་མ་རྫོགས་སྔོན་ལ་ཡ་ཨ་ནི་ང་ཚོ་ད་ལྟ་ཧི་མ་ལ་ཡ་ཀོ་ཧྥི་ཧའུ་སི་མ་ཤུ་ང་ཊི་ལ་ཡོད་པ་དེ་ལ་ཡ་ང་ཚོ་སྙིང་ཐག་པ་ནས་ཅིག་ཁ་ལོ་ཞོགས་ཀས་ཀྱི་ཞོགས་ཟས་དང་ད་ག་ནང་བཞིན་ཨ་ནི་ཅིག་དྲི་བ་དྲིས་ལན་བྱེད་སའི་ཁོར་ཡུག་གི་ཨ་ནི་དེ་ཚོ་འདུག་སེ་ད་རིན་མེད་ཐོག་ནས་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ཡང་ཡིན། ཐུགས་རྗེ་གནང་། ད་འདི་ལབ་དུས་ཙམ་པ་ད་རིང་ང་ཚོ་ཨ་ནི་ད་ཊེཌ་དཀོན་མཆོག་སྐོར་ལ་ཡ་འདུག་སེ་དྲི་བ་དྲིས་ལན་བྱས་གོ་སྐབས་རག་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ད་ནང་བཞིན་གཟིགས་མོ་གཟིགས་མཁན་ཚོ་ལ་ཡིན་པ་ཡིན་ནའི་ལས་ད་གིན་ཞུས་པ་ནང་བཞིན་རེད། ཅིག་མ་འོངས་པ་ལ་ཊེཌ་དཀོན་མཆོག་ལགས་ཀྱིས་ཨ་ནི་ལས་གཞི་ག་རེ་བརྩམས་པ་ཡིན་པ་ཡིན་ནའི་ལས་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་དམིགས་བསལ་ཁྱེད་རང་གི་ཡུ་ཊུབ་ཅེ་ནལ་མིང་ལ་ག་རེ། ཊེཌ་དཀོན་མཆོག་བྲིས། ཊེཌ་དཀོན་མཆོག TED། TED། KUNCHOK། ཊེཌ་དཀོན་མཆོག་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་དང་ཕོ་ལོ་ཡིན་གཅིག་མིན་གཅིག་གནང་རོགས་གྱིས་རོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ། Thank you so much. ཐུགས་རྗེ་ཆེ། ཐུགས་རྗེ་ཆེ།